ཅིག་ཅར་ཐོབ་ཤོག། དགྲ་བགེགས་བར་ཆད་མི་མཐུན་པའི་ཕྱོགས་ཐམས་ཅད་ཞི་ལྡན་སྒོ། བགེགས་རིགས་སྟོང་ཕྲག་80་ཞི་བ་དང་། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། སངས་རྒྱས་ཞིང་དུ་མིག་གིས་འགྲོ་བ་ཡི། འགྲོ་ཀུན་སྣང་བ་བཞིན་ལ་སྤྱོད་པར་ཤོག། མ་སེམས་ཅན་ཐ་མ་གཅིག་གི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ། དམ་པའི་ཆོས་རྣམ་པར་དག་པ་གསན་སྙམ་པའི་ཀུན་སློང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལེགས་པར་གསལ་བཏབ་ནས་གསན་པར་ཞུ། ད་གསན་བྱའི་ཆོས་ཀྱི་མཚམས་དེ་ལ་དཀྱིལ་འཁོར་རྒྱལ་མཆོག་གི་ལྷ་བསྐྱེད་ཡོད་རེད། ལྷ་བསྐྱེད་ཚར་རེད། ད་གསལ་བཏབ་རྒྱུ་དེ་རྒྱས་པོ་ཡག་པོ་རང་བྱུང་མ་སོང་སྟེ། གཞལ་ཡས་ཁང་ནང་ལོགས་ཀྱི་ལྷ་རྣམས་དེ་ད་ལྟ་ངེས་ཀྱི་རེད། འདི་འདྲ་རེད་བ། ད་དཔེར་ན་ནང་ལོགས་ཀྱི་ཐིག་གཞལ་ཡས་ཁང་སྒོ་འདི་བྱས། སྒོ་བཞི་བྱས། འདུག་སེ་བྱས། སྒོ་བཞི་ལ་ལྷ་བཞི་བཞུགས་རེད། ཐོ་བ་ཤིང་བཞི་སྒོ་བཞི། ད་འདི་ནང་ལོགས་སྒོ་སྒོ་དེ་གི་སྐོར་ནས་དེ་བཀག་བཙུགས་བཞག་ཡོད་རེད། གདུང་མ་བཏང་ཡོད་རེད། ཐོག་ལ་ས་ལ་རེའུ་མིག་བརྒྱབ་ཡོད་རེད། ད་དཀྱིལ་གྲུ་བཞི་དེ་ལ་གཙོ་བོ་བཞུགས་ས་དེ་རེད། ཡང་ལས་རླུང་གི་དཀྱིལ་འཁོར་བྱས་པ། རླུང་གི་དཀྱིལ་འཁོར་གཡོ་བསྡད་མཁན་དེ་སྒང་ལ་ཡ། ཨ་ནི་ཟླ་བ་འཇམ་དཔལ་དང་ཞག་མང་པོ་ཅིག་བྱས་བསྡད་ཡ་དེ་དེར་གདན་ཡན་པ་ཚོ་སྟོང་པ་བཞག་ཡོད་རེད། ད་ལྟ། རེའུ་མིག་དགུ་ཟེར་འདི་རེད། So these are the nine ཕྱོགས་བཞི་མཚམས་བཞི་དབུས་བཅས་རེའུ་མིག་དགུ་ཡོང་གི་རེད། ད་རེའུ་མིག་ཕྱི་ལོགས་ལ་ཡང་མཚམས་བཞི་བྱས། གྲྭ་བཞི་བྱས། གྲྭ་བཞི་མཚམས་བཞི་གཅིག་པ་རེད། སྒོ་བཞི་བྱས། ད་གཞལ་ཡས་ཁང་གི་གཙོ་བོ་དེ་བས་འཇིགས་བྱེད་བྱས་རང་རེད་མ་གཏོགས་གདན་གང་ག་སྟོང་པ། ད་ལྟ་ལྷ་ཡོད་མ་རེད་བ། ལྷ་མེད་པ་བྱས། ཡུམ་གྱི་པདྨའི་ནང་ལོགས་ལ་དཀྱིལ་འཁོར་རྒྱལ་མཆོག་གི་གཞལ་ཡས་ཁང་ཡང་ད་ག་ནང་བཞིན་ཡུམ་གྱི་བུ་སྣོད་ནང་ལ་ཞལ་ཚུར་ཤར་སྒོ་ཚུར་བརྩིས། ཨ་ནི་ཤར་ལྷོ་ནུབ་བྱང་། ཨ་ནི་དེ་དབུས་སུ་རྡོ་རྗེ་འཇིགས་བྱེད་ཡབ་ཡུམ། ཤར་དུ་གཏི་མུག་གཤིན་རྗེ་གཤེད་ཟེར་འདྲ་པོ་དང་དེ་གཤིན་རྗེ་གཤེད་བཞི། ཤར་ལྷོ་ཙ་ཙི་ཀ་ཡབ་ཡུམ་དང་ཡུམ་བཞི། ཤར་སྒོ་ཐོ་བ་གཤིན་རྗེ་གཤེད་ཟེར་འདྲ་པོ་དང་སྒོ་བ་བཞི། ཕྱི་ཡི་གྲྭ་བཞི་ལ་ཐོད་པ་བདུད་རྩིས་གང་བ་བཞི། གདན་17་ཐོག་ལ་ལྷ་13་དང་ཐོད་པ་བཞི་བཅས། ཡུམ་གྱི་པདྨའི་ནང་ལོགས་གཞལ་ཡས་ཁང་ནང་ལ་ལྷ་དང་གང་ག་ཆ་ཚང་ཡོད་རེད་བ། ད་ཕྱི་ལོགས་ཀྱི་གཞལ་ཡས་ཁང་དེ་ལ་གདན་མ་གཏོགས་གཙོ་བོ་མ་གཏོགས་གཞན་གདན་16་སྟོང་པ་ཡོད་རེད། ད་ཡུམ་གྱི་པདྨའི་ནང་ལ་གཞལ་ཡས་ཁང་ཡོད་རེད་དེ། གཙོ་བོ་ཡབ་ཡུམ་གཉིས་ཆ་གདན་དབུས་མའི་སྒང་ལ་བསྡད་ཡོད་རེད་བ། གཞལ་ཡས་ཁང་ཕྱི་ཡི་གཞལ་ཡས་ཁང་ནང་གདན་སྟོང་པ་བྱས། ནང་གི་ཡུམ་གྱི་པདྨའི་ནང་གི་གཞལ་ཡས་ཁང་ནང་ལྷ་17་ལྷ་13་ཐོད་པ་བཞི་དང་བཅས་པ་ཡོད་པ་བྱས། ད་བསྐྱེད་ཚར་རེད། ཡོད་པ་བྱས། ཡུམ་གྱི་པདྨ་པའི་རྒྱ་ཆེ་རུ་འགྲོ་མི་དགོས་པ། གཞལ་ཡས་ཁང་ཆུང་རུ་འགྲོ་མི་དགོས་པ། ལྷ་དེ་ཚོ་ཆུང་རུ་འགྲོ་མི་དགོས་པ། མེ་ལོང་ནང་གི་རི་མཐོང་བ་འདྲ་པོ་བྱས་ནས། ཡུམ་གྱི་པདྨའི་ནང་དུ་ཁྲ་རིག་ཏུ་བྱས་པ་གང་ག་ཚང་བསྡད་པ་བྱས། ཚེ་ཚད་ལོངས་པའི་ལྷ་དེ་ཚོ་པའི་རི་ཆུང་ཆུང་ཚེ་ཆུང་ཆུང་ཚེ་དེ་ནས་ག་ཚད་ཆེ་ཆེ་བསམ་བློ་གཏོང་། ད་གཙོ་བོ་ཞལ་དགུ་ཕྱག་34་འདོན་པ་སྟོན་པའི་སྐུ་དེ་གསལ་སྣང་དེ་ཡུམ་གྱི་པདྨའི་ནང་གི་གཙོ་བོ་ཡུམ་ཡིན་ལ་སྟོན། དེ་ཚར་སོང་ན་ཤར་དུ་གཏི་མུག་གཤིན་རྗེ་གཤེད་དཀར་པོ་དཀར་སྔོ་དམར་བའི་ཡུམ་གཙོ་བོ། ཡུམ་གྱི་པདྨའི་ནང་གཞལ་ཡས་ཁང་གི་ཤར་དེ་རང་ངོས་ལ་བརྩི་དགོས་རེད། ཤར་བྱས། ད་ག་ནང་བཞིན་ལྷོ་རུ་སེར་སྣ་གཤིན་རྗེ་གཤེད། ནུབ་ཏུ་འདོད་ཆགས་ཡུམ་གྱི་སྐུ་རྒྱབ་དེ་བྱས། བྱང་དུ་ཕྲག་དོག་གཤིན་རྗེ་གཤེད་བྱས། འོ་འདུག་སེ་ཡུམ་གྱི་པདྨའི་ནང་གི་གཞལ་ཡས་ཁང་ཚུར་ལ་འདོན་པ་འདོན་དུས་གསལ་སྣང་དེའི་དོན་ལྷ་དེ་ཡོད་རེད། ད་གཙོ་བོ་མ་གཏོགས་པའི་གཤིན་རྗེ་ལྷ་འཁོར་12་པོ་གང་ག་ལོ་ཡུམ་ཡོད་བསྡད་མཁན། ཡབ་ཡུམ་གཉིས་ཀ་ལོ་ཞལ་གསུམ་ཕྱག་དྲུག་ཡིན་བསྡད་པ་ཤ་གཅིག་རེད། ཡང་ཡབ་ཡུམ་བརྩིས་ན་ནི་13་ལ་ཡ། གཙོ་འཁོར་13་ལ་ཡ། ཡབ་13་དང་ཡུམ་13་བྱེད་དུས་ལྷ་26་ཡོད་རེད། བཞུགས་ས་གདན་གཅིག་ཡིན་པའི་རྒྱུ་མཚན་གྱིས་ལྷ་གཅིག་ལ་བརྩི་ནས་ཁྱབ་པ་ཡོད་མ་རེད། གསང་འདུས་ལ་ལྷ་32་ཡོད་ས་ལ་གཙོ་བོ་ལ་མ་གཏོགས་ཡུམ་ཡོད་མ་རེད། གཞན་པ་གདན་རེ་རེ་སྒང་ལ་ལྷ་རེ་རེ་བྱས་ནས་30་བྱས། གཙོ་བོ་ཡབ་ཡུམ་གཉིས་དེ་ཁ་ཁ་བརྩི་རྒྱུ་ཡོད་རེད། བརྩིས་ཙང་32་བྱས་པ་རེད། གདན་གཅིག་རེད། གཙོ་བོ་ཡབ་ཡུམ་གཉིས། བཞུགས་གདན་གཅིག་སྒང་ལ་རེད་པ་དེ། སྐྱེ་ཡ་ས་བོན་གཉིས་ལས་སྐྱེས་པ་རེད། གཙོ་བོ་ཧཱུྃ་ལས་སྐྱེས་པ་རེད། ཡུམ་དེ་ནི་ཁམས་ལས་སྐྱེས་པ། ཁམས་རེག་བྱ་ཁམས་ཀྱི་སེམས་དཔའ། ཁམས་ལས་རེག་བྱ་རྡོ་རྗེ་མ་སྐྱེས་པ་རེད། སྐྱེ་ས་གི་ས་བོན་གཉིས་ཕྱག་མཚན་ཁ་ཁ་བྱས། ས་བོན་ཕྱག་མཚན་བྱེད་དུས་ས་བོན་ཁ་ཁ་བྱས་སྐྱེས་པ་རེད། གཙོ་བོ་ཡུམ་གཉིས་པོ་དོན་གཅིག་མ་རེད། དོན་ཁ་ཁ་རེད། གཙོ་བོ་ཞེ་སྡང་རྡོ་རྗེ་དེ། ཕུང་པོ་ལྔ་ཡི་ནང་གི་རྣམ་ཤེས་ཀྱི་ཕུང་པོ་དག་པའི་དག་ཆ་དེ་རེད། ཡུམ་རེག་བྱ་རྡོ་རྗེ་མ་དེ་གཟུགས་སོགས་ཡུལ་ལྔ་གའི་ནང་གི་རེག་བྱ་རྣམ་པར་དག་པའི་དག་ཆ་དེ་རེད། དེ་ལྟར་རེག་བྱ་དང་གཟུགས། འདིར་གཟུགས་ཀྱི་ཕུང་པོ་གཉིས་དཔེ་དེ་ཁ་ཁ་རེད་བ། ངོ་བོ་གཅིག་རེད། གང་ཟག་རྒྱུད་གཅིག་རེད། ལྷ་32་གང་ག་གང་ཟག་རྒྱུད་གཅིག་རེད། ད་རྡོ་རྗེ་འཇིགས་བྱེད་སྐབས་སུ་གཙོ་བོ་ཡབ་ཡུམ་གཉིས་དེ་དོན་གཅིག་རེད། ངོ་བོ་གཅིག་རེད། གཏི་མུག་གཤིན་རྗེ་གཤེད་ཡབ་ཡུམ་གཉིས་ཡང་ས་བོན་གཅིག་ལས་སྐྱེས། འོ་ད་དོན་གཅིག་རེད། དོན་གཅིག་འདྲ་པོ་རེད། གཏི་མུག་གཤིན་རྗེ་གཤེད་ཀྱི་ཡུམ་དེ། ཡུམ་དེ་ཙ་ཙི་ཀ་རེད། ཙ་ཙི་ཀ་ཡང་ཟུར་བཞི་ལ་ཡོད་དང་། དཔེར་ན། གཤིན་རྗེ་གཤེད་བརྒྱད་ལ་ཡུམ་བརྒྱད་ཡོད་རེད། ཡབ་བརྒྱད་ལ་ཡུམ་བརྒྱད། གཙོ་བོ་ལ་ཡབ་ཡུམ་གཉིས་བཅས། གཙོ་བོ་ཡབ་ཡུམ་གཉིས་ཡོད་ས་ནི། གཙོ་བོ་འཇིགས་བྱེད་བཅས། ཡུམ་རོ་ལངས་མ་བཅས། གཙོ་བོ་གི་ཡུམ་རོ་ལངས་མ་དང་གཅིག་མདུན་གྱི་གཏི་མུག་གཤིན་རྗེ་གཤེད་ཀྱི་ཡུམ་དེ་དང་གཉིས། འདི་རེད་བ། ཤར་ལྷོ་ཕག་མོ་ཕག་གདོང་ཅན་ཡོད་པ། འོ་ཁོ་དང་གསུམ། ཕག་གདོང་ཅན་བཅས། ཤར་སྒོ་ཐོ་བ་གཤིན་རྗེ་གཤེད་ཡོད། ཤར་སྒོ་ནང་བཞུགས་པའི་ཐོ་བ་གཤིན་རྗེ་གཤེད་ཀྱི་ཡུམ་བཅས། ཁོ་ཚོ་བཞི་པོ་དེ་གཅིག་པ་རེད། མཱ་མ་ཀི་རེད། མཱ་མ་ཀི་རེད། ཡུམ་བཞི་བཅས། གཞན་པ་ཚོ་གསུམ་གསུམ་རེད། ནོ། སུ་གང་ཨ་ལ་ཡུམ་མཱ་མ་ཀི་རེད་བ་ལ། ཨོ་ཡ། ནོ། ད་གཙོ་བོ་ཡུམ་དང་གཙོ་བོ་དང་གཏི་མུག་གཤིན་རྗེ་གཤེད་ཀྱི་ཡུམ་གཉིས་པོ་དེ་མཱ་མ་ཀི་རེད་བ། མཱ་མ་ཀི་ཡིན་ཙང་ཕག་མ་རེད་བ། གཙོ་བོ་གི་ཡུམ། གཏི་མུག་གཤིན་རྗེ་གཤེད་ཀྱི་ཡུམ། ད་ཤར་སྒོ་ལ་ཡོད་མཁན་ཐོ་བ་གཤིན་རྗེ་ཡུམ་གསུམ་པོ་དེ་འདི་རེད། ཕག་མོ་རེད། དེ་ན་ཡང་ཕག་མོ་སྔོན་མོ་ཕག་གདོང་ཅན། ཡང་ཕག་མོ་ཕག་མོ་གཅིག་ཡོད་རེད་བ། གཅིག་ཡོད་རེད་བ། གཅིག་ཡོད་ཙང་། གཅིག་ཡོད་ཡིན་ཙང་གཅིག་པོ་དེ་བྱས་ལྷ་པའི་ཁག་བཞི་འཛིན་དེ་ཡོད་རེད། ངོ་བོ་གཅིག་གི། མཱ་མ་ཀི། གཅིག་ནང་ Goddess མཱ་མ་ཀི། གཏི་མུག་གཤིན་སེར་སྣ་གཤིན་རྗེ་གཤེད་ཤོག་ཨ་ནེ་ནོ། གཏི་མུག་གཤིན་རྗེ་གཤེད་ཡུམ་དེ་ཡང་ཙ་ཙི་ཀ་རེད། ནོ། ཨ་ལེ་ནོ། ཡུམ་བཞི་ཡོད། ལ་རེད་ལ་རེད། དེ་ག་རེ་བྱས་པ་རེད་ཟེར་ན། འདིར་ཡུམ་བཞི་གི་རྒྱལ་བ་རིགས་ལྔ་ཡབ་ལྔ་ཡོད་རེད། ཡུམ་བཞི་ལས་ཡོད་མ་རེད། མེད་དགོས་ཡ་དེ་ཡབ་ལྔ་ཡོང་དགོས་ཡ་དེ་ང་རང་ཚོ་གཅིག་ལ་ཕུང་པོ་ལྔ་ཡོད་རེད། གཟུགས། ཚོར་བ། འདུ་ཤེས། འདུ་བྱེད། རྣམ་ཤེས། ཕུང་པོ་ལྔ་སངས་རྒྱས་འོང་དུས་རྒྱལ་བ་རིགས་ལྔ་རེད། ང་རང་ཚོ་མི་གཅིག་སངས་རྒྱས་ན། ཡུམ་བཞི་མ་གཏོགས་མི་ཡོང་ཡ། ས་ཆུ་མེ་རླུང་བཅས་ཁམས་བཞི་མ་གཏོགས་ཡོད་མ་རེད། ས་ཆུ་མེ་རླུང་འབྱུང་བ་བཞི་རེད། བྱས་ཙང་བཞི་པོ་དེ་ཚད་མེད་བཞི་རེད་ལ། ཨ་ནི། མཱ་མ་ཀི་དང་། འདི་རེད། སྤྱན་མ་དང་མཱ་མ་ཀི་དང་གོས་དཀར་མོ་དང་སྒྲོལ་མ་བཞི། ད་འཇིགས་བྱེད་སྐབས་སུ་ཁོང་ཚོ་བཞི་པོ་དེ་མིན་ལ། ཙ་ཙི་ཀ་དང་ཕག་མོ་དང་དབྱངས་ཅན་མ་དང་གོ་རི་བཞི་རེད། བྱས་ཙང་གོ་རི་བཞི་པོ་དེ་གི་ཡབ་བརྒྱད་ཀྱི་ཡུམ་ལ་འགྲོ་དགོས་པ་ཡིན་ཙང་། ཡབ་དགུ་གི་ཡུམ་ལ་འགྲོ་དགོས་པ་ཡིན་ཙང་། གཙོ་བོ་གི་ཡུམ་དང་གཅིག་བྱས། རཏྣ་ཏྲི་གི་ཡུམ་དང་གཉིས་བྱས། ད་རེད་སོང་ང་། རཏྣ་ཏྲི་བྱས། འདི་ཡོད་པ། ཨོ། དཎྜ་ཏྲི། དབྱུག་པ་གཤིན་རྗེ་གཤེད། ལྷོ་སྒོ། ལ་རེད། ལྷོ་སྒོ་དབྱུག་པ་གཤིན་རྗེ་གཤེད་ཡོད། དབྱུག་པ་གཤིན་རྗེ་གཤེད་ཀྱི་ཡུམ་དེ་ཕག་མོ་རེད། མཱ་མ་ཀི་རེད། རཏྣ་ཏྲི། རིན་ཆེན་འབྱུང་ལྡན་གྱི་ཡུམ་དེ་མཱ་མ་ཀི་རེད། བྱས་ཙང་རཏྣ་ཏྲི་བྱས། གཙོ་བོ་གི་ཡུམ་དེ་ལས་དེ་འགྲོ་གི་རེད། ཡང་ནི་ཕག་མོ་ཁོ་རང་བྱས་བཞི་བྱས། ལྷ་བཞི་གི་གོ་ཆོད་དེ་ཡོད་རེད། རེད་དེ་ཚོ་མ་ཤེས་ནས་སྐྱོན་ཡོད་མ་རེད་ཞུ། སྐྱོན་ཡོད་མ་རེད། ལྷ་ཡུམ་བཅས་ཤ་སྟག་ཅིག་གིས་12 13བསམ་བློ་གཏོང་བཞག་དེ་གས་འགྲིག་བསྡད་རེད། གཞན་འདི་མགོ་རྙོག་པོ་ཡོད། རྙོག་ཡག་ག་རེ་ཟེར་ན། ད་དུང་བཟླས་པ་བྱེད་དུས། གཙོ་བོ་བཟླས་པ་གཙོ་བོ་བཟླས་པ་ཁ་ཁ་བྱས། རོ་ལངས་མའི་བཟླས་པ་ཁ་ཁ་བྱས། ད་འདི་ན་གཟིགས་སུ་གཏི་མུག་གཤིན་རྗེ་གཤེད་བཟླས་པ་བྱས་ཡོང་དུས་གཏི་མུག་གཤིན་རྗེ་གཤེད་དང་། ཨོ། ཙ་ཙི་ཀ་གི་ཡབ་ཡོད་རེད་བ། ཙ་ཙི་ཀ་ཡུམ་བཞི་གྲས་ཡིན་པ། ཙ་ཙི་རང་འདྲའི་ཡབ་ལ་མཆོད་པ་ཟེར་བ་རེད་དང་། ང་རེད། ཙ་ཙི་ཀ་ཡི་ཡབ་བྱས། འདི་ཡོད་རེད་བ། ཙ་ཙི་ཀ་ཡི་ཡབ་བྱས། ཙ་ཙི་ཀ་ཁོ་རང་བྱས། འོ་གསུམ་གྱི་ཐུགས་ཀ་ལ་བཀོད་ནས་འདོན་དགོས། ཙ་ཙི་ཀ་ཁོ་རང་མ་རེད། འཛིན་སྟངས་ཀྱི་ཁོ་གཉིས་ཀྱི་སྔགས་ནང་མཉམ་འདོན་བྱེད་དགོས་ཡོད་རེད་བ། དེ་འདྲ་ཡོད་རེད་དེ། འདི་མགོ་རྙོག་པོ་རེད། རྙོག་པོ་ཙམ་མ་འདོན་ནས་ཆོག་གི་ཡོད་རེད། ལྷ་རང་རང་སོ་སོའི་ཐུགས་ཀ་ལ་ཡབ་ལ་བཀོད་བཞག་ཡུམ་ལ་མི་དགོས་པ་བྱས་བཞག་འགྲིག་གི་ཡོད་རེད། འགྲིག་གི་ཡོད་ཡ་དེ་ག་རེ་རེད་ཟེར་ན། གཙོ་བོ་འདོན་ཡག་ཁོ་རང་གི་ཡབ་ཡུམ་གཉིས་ལ་བསམ་བློ་གཏོང་ནས་མི་ཆོག་པ་ད་ཨེ་ཡོད་མི་ཤེས་ཏེ། དངུལ་ཆུ་གསུང་འབུམ་དེ་ཁྲིད་ནང་ལ་ དེ་འདྲའི་གསུང་རྒྱུན་ཡོད་རེད་དེ། དེ་ཉོག་པོ་ཅིག་ཏུ་ང་རས་བྱེད་ཀྱི་མེད་གསུངས་ཡོད་རེད། ད་ཁོང་རྣམ་པ་ཚོ་གིས་བྱེད་ཀྱི་མེད་ན་ང་ཚོ་བྱེད་དགོས་ཡ་ཡོད་མ་རེད་བ། ད་ལི་ཡུ་ཤུ་དེ་མགོ་རྙོག་རུ་རེད་བ། ད་ལྷ་གནས་དེ་ཡག་པོ་ཅིག་གསུངས། གཙོ་བོ་དེ། གཙོ་བོ་དེ་ད། དཀྱིལ་དེ་གཙོ་བོ་ཡབ་ཡུམ་བྱས། ད་གཙོ་བོ་གི་མདུན་དེ་ལ་ཤར་བརྩིས་པའི་ཕྱོགས་བཞི་ལ་ཤར་དུ་གཏི་མུག་གཤིན་རྗེ་གཤེད་ཡབ་ཡུམ། ལྷོ་རུ་སེར་སྣ་གཤིན་རྗེ་གཤེད། ནུབ་ཏུ་འདོད་ཆགས་གཤིན་རྗེ། བྱང་དུ་ཕྲག་དོག་གཤིན་རྗེ་ཡབ་ཡུམ་བཞི་མིང་གིས་བཏགས་པ་ནང་དུ་ཞུ་བ་ལས། ད་འདི་ནི་སྒོ་བཞི་ལ་འདོད་དགོས་རེད། སྒོ་བཞི་ལ་ཤར་སྒོ་དུ་བ་གཤིན་རྗེ་གཤེད། ལྷོ་སྒོ་དབྱུག་པ་གཤིན་རྗེ་གཤེད། ནུབ་སྒོ་པདྨ་གཤིན་རྗེ་གཤེད། བྱང་སྒོ་རལ་གྲི་གཤིན་རྗེ་གཤེད་བྱས་ནས་བཞི་བྱས། ད་འདོན་པ་འདོན་དུས་དང་པོ་གཙོ་བོ་དེ་ལ་ཞལ་མགོ་ཕྱག་34་ཞེས་པ་མང་པོ་མང་དེ་ཕྱག་མཚན་མང་ང་དེ་བཏོན། ཡོངས་རྫོགས་ཀྱི་རོ་ལངས་མ་མ་བཏོན། དེ་ཚར་ནས་ཤར་དུ་གཏི་མུག་གཤིན་རྗེ་གཤེད་མན་ཆད་དེ་གང་ག་ལོ་བརྒྱད་པོ་དེ་ད་ཡབ་བརྒྱད་ཕྱིན་པ་རེད། རེད་བ། ཕྱོགས་བཞི་སྒོ་བཞི་བྱས་བརྒྱད་པོ་དེ་ཡབ་རེད། ཡབ་དེ་གཙོ་བོ་བྱས་ཡུམ་ཡོད་རེད་བ། བྱས་ཙང་དང་པོ་གཉིས་གྲི་གུག་དང་ཐོད་པ་འཛིན་པའི་རང་འདྲའི་ཡུམ་ལ་མཆོད། གང་ག་ལོ་གྲི་གུག་ཐོད་པ་རེད། ཡུམ་ལ་མཆོད་བསྡད་པ་རེད། ཡུམ་དང་ཡབ་གཉིས་སྐུ་མདོག་དང་ཕྱག་མཚན་གཅིག་པ་རེད། རང་འདྲའི་ཡུམ་ཟེར་ཡང་རང་དང་འདྲ་བའི་ཡུམ་བྱས་པ་རེད། ད་རྗེས་དེ་མ་རྫོགས་སོང་ན། ཡབ་བརྒྱད་པོ་ཐམས་ཅད་ཀྱང་ད་དེ་མ་མཉམ་འདུས་ལ་བ་མངོན་རྟོགས་རུ་གཅིག་ལབ་ཡོད་རེད། འོ་དེ་གཅིག་བཙལ་ནས་དེ་མ་དཔེ་ཆ་གཅིག་ལྟོས། ཡབ་བརྒྱད་པོ་ཐམས་ཅད་ཀྱང་ཐོད་པ་སྐམ་པོ་ལྔ་ཡི་དབུ་རྒྱན་དང་ཁྲག་འཛག་པའི་མགོ་བོ་རློན་པ་50་དོ་ཤལ་ཅན། དབུ་ལ་ཐོད་སྐམ་ལྔ་ཡི་དབུ་རྒྱན་བྱས། ཁྲག་འཛག་པའི་མགོ་བོ་རློན་པ་50་དོ་ཤལ་ཅན། ཞལ་རེ་རེ་ལ་དམར་ལ་ཟླུམ་པའི་སྤྱན་གསུམ་གསུམ་དང་ལྡན་ཞིང་འབར་བའི་མཆེ་བ་རྣོན་པོ་བཞི་བཞི་རབ་ཏུ་གཙིགས་པ། ཞལ་རེ་རེ་ལ་སྤྱན་གསུམ་གསུམ་པའི་མེ་འབར་ལྡན་ངའི་སྤྱན་རྫིག་པོ་དྲག་པོ་གི་སྤྱན་པའི་གསུམ་རུ་གསུམ་གསུམ་རུ་བྱས། བྱས་ཙང་ལྷ་རེ་ལ་ཞལ་གསུམ་རུ་ཡོད་བསྡད་པ་རེད། ཡབ་བརྒྱད་ལ་ཞལ་བརྒྱད་གསུམ་24། ཡུམ་ཡབ་ཀྱི་ཡུམ་བརྒྱད་པོ་དེ་ལ་ཡང་བརྒྱད་གསུམ་24། ཨ་ལི་ཡུམ་སྐད་ཆ། འོ་རེད། ཡུམ་དེ་ཞོར་ལ་རེད་མ་གཏོགས་ད་ལྟ་ཟུར་ལ་ཡོད་མ་རེད། སྤྱན་གསུམ་གསུམ་དང་ལྡན་པ་བྱས། འབར་བའི་མཆེ་བ་རྣོན་པོ་བཞི་བཞི་རབ་ཏུ་གཙིགས་ཤིང་ཟེར་དུས་ཞལ་གསུམ་པོ་གང་ག་ནང་ལ་བའི་མཆེ་བ་བའི་ཤིན་ཏུ་ནས་བའི་གངས་རི་ནང་བཞིན་གྱི་མཆེ་བ་རྫིག་པོ་བཞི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 ་བྱས། ཞལ་རེ་རེ་ལ་མཆེ་བ་བཞི་བཞི་བྱས། ད་ག་རེ་ཟེར་ན་འབར་བའི་མཆེ་བ་རྣོན་པོ་བཞི་བཞི་རབ་ཏུ་གཙིགས་ཤིང་། ལྗགས་རྣམ་པར་འདྲིལ་ཟེར་གང་ག་ལོག་གི་ཡབ་བརྒྱད་ཀྱི་ཞལ་བརྒྱད་གསུམ་24་པོ་གང་ག་ལྗགས་དེ་ཡར་བསྒྲིལ་བསྡད་མཁན། ཞལ་གདངས་ནས་ལྗགས་ཡར་བསྒྲིལ་བསྡད་མཁན། ད་རྒྱན་ཆ་དེ་ལ་རུས་པའི་རུས་ཕྲེང་གི་རྒྱན་མི་ཡོད་པ་བཞི་བཞག་པའི་ཐོག་ལ་སྦྲུལ་གྱི་རྒྱན་ཡོད་རེད། མཐའ་ཡས་སྔོན་པོས་དབུ་སྐྲ་བཅིངས་ཤིང་། སྦྲུལ་སྔོན་པོ་གཅིག་གིས་དབུ་སྐྲ་བཅིངས་བསྡད་ཡོད་རེད། དབུ་སྐྲ་བས་ཚུར་རིལ་རིལ་བཅིངས་དགོས་ད་མ་རེད། དབུ་སྐྲ་ཡང་འབར་བསྡད་ཡོད་རེད་དེ། དབུ་སྐྲ་གསེང་ནས་སྦྲུལ་མཐའ་ཡས་སྔོན་པོ་དེ་འདུག་སེ་རྒྱུགས་ནས་མདུན་ལ་ཕར་མཐོང་གི་ཡོད་རེད། སྦྲུལ་མཐའ་ཡས་སྔོན་པོས་དབུ་སྐྲ་བཅིངས་པ། སྦྲུལ་བྱས་ཐུབ་པ་མ་གཏོགས་ཀླུ་ཡི་རྒྱལ་པོ་རེད། ཀླུ་ཆེན་བརྒྱད་རེད། ཀླུ་ཡི་རྒྱལ་པོ་མཐའ་ཡས་དེ་སྔོན་པོ་རེད། སྦྲུལ་སྔོན་པོ་བྱས་དབུ་སྐྲ་བཅིངས། ཀླུ་ཡི་རྒྱལ་པོ་འཇོག་པོ་དེ་སྦྲུལ་དམར་པོ་གཉིས་བྱས་ནས་སྙན་འཇོག་ལ་བརྒྱན་བསྡད་ཡོད་རེད། སྦྲུལ་དམར་པོ་གཉིས་ཀྱི་སྙན་འཇོག་ལ་རུས་རྒྱན་དེ་ཡོད་རེད་དེ། རུས་པའི་སྙན་རྒྱན་དང་སྦྲུལ་གྱི་སྙན་རྒྱན་གཉིས་བྱས་ད། འཇོག་པོ་དམར་པོའི་རྣ་རྒྱན་བྱས་པ། ད་རིགས་ལྡན་ཁྲ་བོས་དཔུང་པ་ལ་བརྒྱན་ཞིང་། ཀླུ་ཡི་རྒྱལ་པོ་རིགས་ལྡན་སྦྲུལ་ཁྲ་ཁྲ་ཅིག་བྱས་ནས་དཔུང་པ་གི་འདི་དཔུང་རྒྱན་དང་མཉམ་དུ་ལ་ཡོད་རེད། འདི་དཔུང་པ་གཉིས་ལ་དཀྲིས་ཡོད་རེད། དཔུང་པ་དྲུག་ཏུ་དཀྲི་དགོས་ཡོད་ཀྱི་རེད་བ། ཞལ་གསུམ་ཕྱག་དྲུག་ཡིན་དུས། ཕྱག་དྲུག་རེད་བ། དཔུང་པ་ལ་སྦྲུལ། རིགས་ལྡན་ཁྲ་བོ་དེ་ཁྲ་ཁྲ་དེ་དྲུག་གིས་བྱས་ནས་དྲུག་གི་དཔུང་པ་དྲུག་ཕྱག་དཔུང་དྲུག་ལ་དཀྲི་དགོས་ཀྱི་རེད། པདྨ་ཆེན་པོ་རེད་པས། ཨ་རེད། དུང་སྐྱོང་སེར་པོའི་ལག་གདུབ། དུང་སྐྱོང་སེར་པོའི་ལག་གདུབ། འདི་ཆང་འགག་ལ་འཇུ་ཡ་དེ། སྦྲུལ་དུང་སྐྱོང་། ཀླུ་ཡི་རྒྱལ་པོ་དུང་སྐྱོང་དེ་སྦྲུལ་སེར་པོ་བྱས་ནས་ཡང་ཕྱག་འགག་དྲུག་ལ་འཇུས། བྱས། ད་ཀླུ་ཡི་རྒྱལ་པོ་པདྨ་དཀར་པོ། པདྨ་དེ་དཀར་པོ་རེད་ཙང་སྦྲུལ་དཀར་པོ་གི་མགུལ་རྒྱན་བྱས་སྐེ་ལ་བརྒྱན་ཡོད་རེད་དེ། པདྨ་དཀར་པོའི་མགུལ་རྒྱན། ཀླུ་ཡི་རྒྱལ་པོ་རྟོག་རྒྱུ། རྟོག་རྒྱུ། ཀླུ་ཡི་རྒྱལ་པོ་རྟོག་རྒྱུ་དེ་ལྗང་གུ་རེད། རྟོག་རྒྱུ་ལྗང་གུ་མཆོད་ཕྱིར་ཐོགས་བྱས་པ། དཔུང་པའི་སྒང་ནས་ཡིན་བྱས་གྲོད་ཁོག་སྒང་ལ་ཕར་བྱས་མཆན་ཁུང་གཡས་གཡོན་ནས་འདུག་བྱས་མཆོད་ཕྱིར་ཐོགས་རེད། It's wearing like a necklace, you know, like from the shoulder, and then it's wearing like that around, like a necklace. ནོར་རྒྱས་སེར་པོས། ནོར་རྒྱས་ཀྱི་བུ་བདུད་རྩི་ཁ་ལོ། ནོར་རྒྱས་ཀྱི་བུ་བདུད་རྩི། སྐེ་རགས་རེད་བ། ནོར་རྒྱས་ཀྱི་བུ་ཟེར། ཀླུ་རྒྱལ་མཐའ་ཡས་ནོར་གྱི་བུ་ཟེར་བྱས་ཙང་ནོར་རྒྱས་ཁོ་རང་ལ་ནོར་གྱི་བུ་ཟེར་གྱི་ཡོད་རེད། བྱས་ཙང་འདི་ན་ནོར་རྒྱས་ཀྱི་བུ་ཟེར་ཡོད་རེད། ནོར་རྒྱས་ཀྱི་བུ། བདུད་རྩི་ཁ་དོག་དག་པོ་བྱས་པ་རེད། སྦྲུལ་ཁོ་རང་གི་སྐེ་རགས། བདུད་རྩི་ཁ་དོག་དག་པོ་ཟེར་ཡ་འདི་ཡིན་ཟེར་བ་རེད། དཀར་པོ་དང་དཀར་སེར། དཀར་པོ་དང་སེར་པོ་འདྲེས་བསྡད་པ་དཀར་སེར་ཡིན་ཟེར་བ་རེད། དེ་སྐེ་རགས་རེད། Eight kings, no. ད་པདྨ་ཆེན་པོ་དཀར་པོའི་ཞབས་ཏོག་བྱས་པ། པདྨ་ཆེན་པོ་ཀླུ་ཡི་རྒྱལ་པོ་པདྨ་ཆེན་པོ་དེ་སྦྲུལ་དཀར་པོ་གི་རྣམ་པ་ཅན་བྱས་ནས་ཞབས་ལ་ཞབས་འགག་གཉིས་ལ་ཞབས་ཀྱི་ལོང་བུ་གཉིས་ཀྱི་མཚམས་ལ་བཅིངས་ཞབས་ཏོག་བྱས་པ་རེད། ཀླུ་བརྒྱད་པའི་སྦྲུལ་གྱི་བའི་ཕྱག་ཏོག་ཞབས་ཏོག་བྱས་ནས་ཁྲོ་བོ་གང་ག་ལ་ཡོད་རེད། དེ་འདྲ་གི་བའི་ཀླུ་ཆེན་བརྒྱད་ཀྱིས་བརྒྱན་ཏེ་བའི་སྦྲུལ་གང་ག་ལོ། ཁ་གདངས་ནས་ལྕེ་ལས་གཡུག་ནས་ལྕེ་གཉིས་ཡོད་རེད། ལྕེ་འདུག་སེ་གཡུག་མཆེ་བ་12་12་ཡོད་ཡིན་པ་རེད། ད་ཏན་ཏན་རང་མི་འདུག་མཆེ་བ་12་ཟེར་ཡོང་སྦྲུལ་ལ། གང་ཡིན་ན་མཆེ་བ་བཞི་འདུག་སེ་མ་རེད། སྦྲུལ་གྱི་མཆེ་བ་གང་ག་བང་བསྒྲིགས་ནས། དུག་ལྡན་གྱི་མཆེ་བ་རེད། མཆེ་བ་ཟེར་ནས་དུག་ཡོད་རེད། མཆེ་བའི་ཕྲེང་བ་རེད། མཆེ་བའི་ཕྲེང་བ་ཅན། ལྕེ་གཉིས་པ་དུག་དང་ལྡན་པ། ལྕེ་ལེ་གཉིས་པོ་དེ་དུག་དང་ལྡན་པ་བྱས་པ་རེད། དུས་རྒྱུན་ཡིན་ན་ལྕེ་དམར་པོ་ཞིག་དང་ནག་པོ་ཞིག་ཡོད་རེད་དང་། ནག་པོ་དེ་དུག་ལྕེ་རེད། དམར་པོ་དེ་སྨན་གྱི་ལྕེ་རེད། ད་འདིའི་ག་འདྲ་ཡིན། ལྕེ་གཉིས་པོ་དེ་དུག་དང་ལྡན་པ་སོང་བ་རེད། ལྕེ་གཉིས་པོ་དུག་དང་ལྡན་པ། མཆེ་བའི་ཕྲེང་བ། ད་དེ་རྟགས་ལ་ཁེལ་འདུག་ཨེ། པདྨ་ཆེན་པོ་ཞབས་ཏོག་བྱེད། ཀླུ་རྒྱལ་པོ་ཐམས་ཅད་ཕོད་ཅེས་སྒྲ་སྒྲོག་ཅིང་། སྦྲུལ་གང་ག་ལོག་གི་ཁ་ནས་ཕོད་ཕོད་ཟེར་སྐད་རྒྱག་གི་ཡོད་རེད། ཕོད་ཀྱི་སྐད་རྒྱག་གི། ད་འདུན་པ་མ་ཆུང་ཆག་རྒྱག་སོང་རེད། ད་ང་ཚོས་ནང་གི་ཤར་དུ་གཏི་མུག་གཤིན་རྗེ་གཤེད་དཀར་པོ་ཟེར་ཡ་དེ་ནི་མར་བྱས་ནས། བྱང་བུ་རེ་རེ་བཞིན་ཞིག་བར་དུ་བརྒྱད་དེ་མར་བཏོན་ཚར་རེད། ཞལ་གསུམ་ཕྱག་དྲུག་ཕྱག་མཚན་ལ་མ་འདྲ་བ་དེ། ད་མཉམ་འདུས་ཡིན་བསྡད་པ་མཆེ་བ་གཙིགས་པ་སྤྱན་དམར་པོ་ཡིན་པ། སྦྲུལ་དང་འཆི་བདག་གི་རྒྱན་ཡོད་པ་དེ་མཉམ་འདུས་དོན། ད་ཡབ་བརྒྱད་མངོན་དུ་རྫོགས་པ་རེད། ཁྱེད་རང་ཚོ་དཔེ་ཆ་དེ་མར་ཆུང་དགོས་རེད་ཟེར་རོ། ད་ཡབ་བརྒྱད་དེ་འགྲིག་སོང་ང་། ད་ཡུམ་བཞི་དེ་འདོན་རྒྱུ་དེ། ནང་གི་ཤར་ལྷོ་ཙ་ཙི་ཀ་དཀར་མོ་ཤིན་ཏུ་སྐེམ་ཞིང་དྲག་ཏུ་ཁྲོས་པ། ནང་གི་ཤར་ལྷོ་ད་འདི་ཁེལ་གི་རེད། འདི་བཞི་པོ་དེ་རེད། རེའུ་མིག་ནང་ལོགས་ཀྱི། ཕྱི་གི་རེའུ་མིག་འདི་རེད་བ། ཕྱོགས་མཚམས་ཀྱི་མཚམས་ཀྱི་རེའུ་མིག་འདི་རེད། ནང་གི་རེའུ་མིག་འདི་རེད། ད་ཡུམ་གྱི་པདྨའི་ནང་ལོགས་ལ་ཞལ་ཚུར་གཟིགས་ཡོད་ཡིན་ན་ཤར་ལྷོ་འདི་ཁེལ། མདུན་འདི་ཤར་རེད། ཤར་ལྷོ་ལྷོ་ནུབ་ནུབ་བྱང་བྱང་ཤར། སྐུ་མདོག་དཀར་པོ། ད་ད་ག་ནང་བཞིན་འདོན་སྟོན། ཡང་ཞལ་གསུམ་ཕྱག་དྲུག་ཤ་སྟག་བྱས། ནང་གི་ཤར་ལྷོ་ཙ་ཙི་ཀ་དཀར་མོ་ཤིན་ཏུ་སྐེམ་ཞིང་དྲག་ཏུ་ཁྲོས་པ་ཅི་བྱ་ཀོ་ཀ་མ་མ་བྱས། ད་གཙོ་བོ་ཞལ་འདས་བསྟན་དུ་ཡོད་ན། ནང་གི་ཤར་ལྷོ་ཙ་ཙི་ཀ་བྱས། ལྷོ་ནུབ་ཏུ་འཕགས་མ་སྔོན་མོ་ཕག་གདོང་། བྱང་ཤར་ནུབ་བྱང་དུ་དབྱངས་ཅན་མ་དམར་མོ་མགོ། བྱང་ཤར་དུ་མགོ་རིལ་ལྗང་གུ་དུང་ཐོག་སུ་བ་ཆུང་། རལ་གྲི་འཛིན་པ་ཟེར་དེ་བོ་བྱས། ཡུམ་བཞི་ཀའང་ཟེར། ད་ཁོང་ཚོ་བཞི་ཆ་ལ་མཉམ་འདུས་བཤད་པ། ཡུམ་བཞི་ཀ་ཟེར་ད་དེ་མ་སོང་ད། He's on the side, མ་ཆུང་ཆ་རྒྱལ་ཐོག་ཤར། ཡུམ་བཞི་ཀ་ཐུགས་ཀ་ལྔ་ཡི་དབུ་ཅན་གཅིག་པ་ཅིག་ཡོད་དང་། སྐམ་པོ་སྔ་ཤོས་དོ་ཤལ་ཐོ་ལེན་གྱི་དོ་ཤལ་མིན་པ། མགོ་སྐམ་པོ་ཐུགས་ཀ་གི་དོ་ཤལ་བྱས། ཕྱག་རྒྱ་ལྔས་བརྒྱན་པ་ཐལ་ལ་བྱུག་ཡ་མེད་པ་མ་གཏོགས། ཨ་ནི་སྤྱི་གཙུག་རུས་པའི་དབུ་རྒྱན་སྙན་རྒྱན་མགུལ་རྒྱན་སེ་རེ་ཁ་འོད་དཔག་བྱས་ནས་ཕྱག་རྒྱ་ལྔ་ཡོད་དེ་གས་སྡུག་པོ། ཞབས་གཡས་བསྐུམ་ཞིང་གཡོན་བརྐྱང་བའི། ཞབས་གཡས་བསྐུམ་ཞིང་གཡོན་བརྐྱང་བའི་སྟབས་ཀྱིས་བཞུགས་པ། ནོ་ར་ཞབས་གཡས་བསྐུམ་ཞེས་པ་ལ། ད་འགྲིག་སོང་ང་། ད་ལྷ་13་འགྲིག་སོང་ང་། ལྷ་13་འགྲིག་ཙང་དེ་ནང་གི་རེའུ་མིག་དགུ། སྒོ་བཞི་བྱས་13་དེ་འགྲིག་པ་བྱས། ད་ཕྱི་ལོགས་ཀྱི་ཟུར་བཞི་དེ་བསྡད་ཡོད། གདན་སྒང་ལ་ན་ཡོ་ནི་ར་ཡི་ཟེར་ཡི་གེ་བཞི་ཡོད་པ། ཡི་གེ་བཞི་པོ་དེ་ཐོད་པ་མི་ཡི་ཐོད་པ་བདུད་རྩིས་གང་བ་བཞིར་གྱུར། ཕྱི་ཡི་གྲྭ་བཞི་ཡི་གེ་བཞི་ཡོངས་སུ་གྱུར་པ་ལས་མི་ཡི་ཐོད་པ་བདུད་རྩིས་གང་བ་བཞིར་གྱུར། དཔེ་ཆ་ནང་ཕྱི་ཡི་གྲྭ་བཞི་ན་ཡོ་ནི་ར་ཡི་གེ་བཞི་ན་ཡོངས་སུ་གྱུར་པ་ཟེར་ཡོད་རེད། ན་ཡོ་ནི་ར་ཡི་གེ་བཞི་རྟགས་ལ་ལབ་ཚར་ཙང་དེ་ལབ་མི་དགོས་པ་བྱས་ནས། ཕྱི་ཡི་གྲྭ་བཞི་མི་ཡི་ཐོད་པ་བདུད་རྩིས་གང་བ་བཞིར་གྱུར། ད་དེ་རིང་འདོན་བ་རེད། འདོན་ག་ནས་འདོན་ནས་ཁྱད་མི་འདུག་ཚར་གཉིས་མོ་བཅུ་ལབ་བཞག་ནས་ཨུ་ཚུགས་རེད་ཡ། ད་བའི་གཞལ་ཡས་ཁང་གི་ལྷ་13་གྲྭ་བཞི་ཐོད་པ་དང་བཅས་པ་བའི་ཆ་ཚང་གྲ་འགྲིག་ཚར་རེད། ཡུམ་གྱི་པདྨའི་ནང་གི་དེ། ད་ཁ་སང་ཞུ་ཚར་ཡིན་པ། དཔེར་ན་བའི་སེམས་ཅན་རྣམས་ཞེ་སྡང་གིས་མནར་ནས་བའི་ཁ་འཁོར་བ་འདི་ན་སྡུག་བསྔལ་དཔག་ཏུ་མེད་པ་མྱོང་ཚར། ད་དུང་མྱོང་རྒྱུ་ཡོད་པ་ཤིན་ཏུ་སྙིང་རྗེ། སྡུག་བསྔལ་དེ་རྣམས་ད་ལྟ་ནས་བའི་སྦྱང་ངོ་བསམ་པར་བའི་སྙིང་རྗེ་ཀུན་ནས་བསླངས་ཏེ། ཨ་ནི་གཙོ་བོ་ལ་འབོད་ནས་ཨོཾ་ཧྲཱིཿ་དྲིལ་བུ་ཏཱ་ན་ཧཱུྃ་བས་གཙོ་བོ་ཡབ་ཡུམ་སྐུ་དཔག་ཏུ་མེད་པར་གྱུར། ད་ཞེ་སྡང་སྦྱངས། ད་དེ་མཁྱེན་པ་ཡོད། ཡུམ་གྱི་བ་སྤུའི་སྒོ་ནས་ཕྱིར་སྤྲོས། ཞེ་སྡང་སྦྱངས། སེམས་ཅན་རྣམས་ཀྱི་སྤྲུལ་པ་རྣམས་གཅིག་ཏུ་བསྡུས་ནས་རང་དང་ཡུམ་ལ་ཐིམ། ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་ལ་བཀོད། ད་ད་ནི་གཙོ་བོ་ཡབ་ཡུམ་ལ་ཐིམ་པ་ཆོས་མ་ལབ་པ་ལ་བཞུགས་ས་མེད་པ། ཕྱི་ལོགས་ལ་གདན་དབུས་མ་གང་ལ་གཙོ་བོ་ཡབ་ཡུམ་ཡོད་རེད། དེ་ལ་ཐིམ་བཞག་རྒྱུ་རེད། ད་གིན་ཡུམ་གྱི་པདྨའི་ནང་གི་གཙོ་བོ་ཡབ་ཡུམ་སྐུའི་ཁ་ལ་ཁ་ལ་སེམས་ཅན་ཞེ་སྡང་གིས་མནར་བ། ཞེ་སྡང་གི་རྐྱེན་གྱིས་འཁོར་བའི་སྡུག་བསྔལ་དཔག་ཏུ་མེད་པ་མྱོང་དང་མྱོང་བཞིན་པ་ཡིན་པ། དེ་ལ་མི་སྙིང་རྗེའི་སྒོ་ནས། སྙིང་རྗེས་ཀུན་ནས་བསླངས་ཏེ་ཞི་གནས་ཞེ་སྡང་སྦྱངས་བསམ་པའི་ཀུན་སློང་བྱས་ཚར་རེད། ད་སྤྲོས་ཞེ་སྡང་སྦྱངས། ཆོས་དབྱིངས་ཡེ་ཤེས་ལ་བཀོད། ཨ་ནི་ཚུར་བསྡུས་རང་ལ་ཐིམ་ཚར་དུས་ཡང་ད་སེམས་ཅན་རྣམས་ཀྱི་ཞེ་སྡང་སྦྱང་རྒྱུ་རག་སོང་འགྲིག་སོང་བསམ་པར་ཡང་བའི་རྗེས་སུ་ཡི་རང་འགྲོ་བ་དགའ་བ་རེ་རེ་སྒོམ་དགོས་ཀྱི་རེད། དེ་ཚོ་ནང་ཆོས་ཡོད་རེད། ད་ཡུམ་གྱི་པདྨའི་ནང་གི་ལྷ་ འབྲུ་རིགས་ཁེལ་ས་དེ་སུ་ལ་ཁེལ་ན་ཨང་ཀི་གཉིས་པ་ཤར་གྱི་གཏི་མུག་གཤིན་རྗེ་ལ་ཁེལ་གི་རེད་བ། བྱས་ཙང་ཡང་སེམས་ཅན་རྣམས་ཀྱི་གཏི་མུག་གི་དབང་གིས་པས། གཏི་མུག་མ་རིག་པའི་དབང་གིས་དེ་ནི་པས་ལས་འཁོར་བ་འཕེན་བྱེད་ལས་སྣ་ཚོགས་བསགས་འདིར་འབྲས་བུ་སྡུག་བསྔལ་སྣ་ཚོགས་པ་མྱོང་དགོས་པ་དེ་སྙིང་རེ་རྗེ། སེམས་ཅན་རྣམས་གཏི་མུག་ལས་བསྒྲལ་བར་བྱ་བསམ་པ་ཀུན་སློང་ཅིག་བྱས་སྙིང་རྗེ་ཀུན་ནས་བསླངས་ནས་ད་རེ་རེ་བཞིན་དུ་པས་གསལ་པོ་མ་བྱུང་ན་སེམས་ཅན་དང་སྡུག་བསྔལ་ལས་བསྒྲལ་བསམ་པའི་ཀུན་སློང་རེ་རེ་བྱས་སྙིང་རྗེ་བྱས་ཨ་ནི་ཨོཾ་ཨཱཿཛི་ཛི་ཛི་ཧཱུྃ་ཕཊ། སེམས་ཅན་གཏི་མུག་གཤིན་རྗེ་བསྐུལ། དཔག་ཏུ་མེད་པ་བྱུང་སེམས་ཅན་རྣམས་ཀྱི་གཏི་མུག་སྦྱངས། མེ་ལོང་ལྟ་བུའི་ཡེ་ཤེས་ལ་བཀོད། ད་རེ་རེ་དང་། ད་ནང་གི་ཤར་གྱི་གདན་ལ་བཀོད། ཡི་གེ་ཡུམ་གྱི་པདྨའི་ནང་གི་ཤར་གྱི་གདན་གང་ལ་བཞུགས་ཏེ་ཡོད་རེད། དེ་ཡི་སེམས་ཅན་དོན་མཛད་ཚར་ཚུར་ཡོང་རང་གི་མདུན་གྱི་ཤར་གྱི་གདན་ལ་བཀོད། ད་གདན་སྟོང་པ་ཚོ་འོང་བཀོད་དགོས་རེད། ད་གི་དེ་གཙོ་བོ་དེ་བཀོད་ས་ཡོད་མ་རེད། ད་ལྷ་13་པོ་དེ་གདན་13་ལ་བཀོད། 12་དེ་གཙོ་བོ་ལ་ཐིམ། ད་གདན་13་ཚོ་ཡུམ་གྱི་པདྨའི་ནང་གི་ད་ལྷ་ཡོད་མ་རེད། ད་འདི་རེད་བ། སྦྱོང་ཡག་དེ་ལ་གཙོ་བོ་གི་ཞེ་སྡང་སྦྱང་། ད་དེ་ནི་མ་གཏི་མུག་སྦྱང་། ང་རྒྱལ་དང་སེར་སྣ་སྦྱང་། འདོད་ཆགས་སྦྱང་། ཕྲག་དོག་སྦྱང་། བང་སྒྲིག་ཡོད་རེད། ལྷ་རེ་རེ་ཀ་ལ་འགྲོ་རེ་རེ་ཡོད་རེད། ཕྲག་དོག་སྦྱང་། ད་ནང་བཞིན་གྱི་གཤིན་རྗེ་གཤེད་བཞི་གི་ཕུང་པོའི་བདུད་བྱུང་། ཉོན་མོངས་པའི་བདུད་བྱུང་། འཆི་བདག་གི་བདུད་བྱུང་། ལྷ་ཡི་བུ་ཡི་བདུད་བྱུང་། བདུད་བཞི་བྱུང་། ཙ་ཙི་ཀ་ལ་སོགས་པ་ལྷ་མོ་བཞི་གིས་ནི་ས་ཡི་ཁམས་སྦྱང་། ཆུ་ཡི་ཁམས། མེ་ཡི་ཁམས། རླུང་གི་ཁམས་བཞི། ཁམས་བཞི་སྦྱང་། འོ་འདུག་སེ་ལྷ་12་ཀ་ལ། 13་ཀ་ལ། ད་དེ་ཚོ་ངོས་ཟིན་དགོས་རེད། སྦྱང་བྱ་དེ། ང་སེམས་ཅན་རྣམས་ཞེ་སྡང་སྦྱང་བྱ་གཙོ་བོ་གི་དང་པོ། ཞེ་སྡང་དེ་ག་རེ་རེད་ཟེར་ན་ཁོང་ཁྲོ་རེད། ཞེ་སྡང་ཨ་ཟོ་ཁོང་ཁྲོ་ཨ་ཟོ་གཅིག་པ་རེད། ཉོན་མོངས་པ་ཁོང་ཁྲོ་དེ་རེད། ཞེ་སྡང་ངོས་ཟིན་གི་རེད། ད་ཨང་ཀི་གཉིས་པ་གཙོ་བོ་གི་གཞུག་གུ་དེ་གཏི་མུག་གཤིན་རྗེ་གཤེད་ཀྱི་སྦྱོང་ཡ་དེ་ལ་སེམས་ཅན་རྣམས་ཀྱི་གཏི་མུག་སྦྱང་བྱ། གཏི་མུག་དེ་ག་རེ་རེད་ཟེར་ན། གཏི་མུག་གཏི་མུག་ཟེར་དུས་པས་མ་རྨོངས་འདོད་མཁན་འདྲ་ཅིག་ལ་གོ་སྐོར་བཏང་པས་རྨོངས་པ་མ་རིག་པ་ཟེར་གི་རེད། རྨོངས་པ་མ་རིག་པ་དེ་ག་འདྲ་ཅིག་ཡོད་རེད་ཟེར་ན་ཡང་དག་པའི་དོན་མ་མཐོང་བ་བྱས། སྟོང་པ་ཉིད་མཐོང་མ་ཐུབ་པ་བྱས། ང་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 བསམ་པའི་ངར་འཛིན་ཤུགས་ཆེན་པོ་བྱས་ནས་ངར་འཛིན་པ་དང་ང་ཡི་རེད་བསམ་པའི་འཛིན་པའི་ངར་འཛིན་དང་ང་ཡི་འཛིན་པའི་འཇིག་ལྟས་གཙོ་བོ་བྱས་པ་ཅིག་གིས་དེ་ཁོ་ན་ཉིད་ལ་རྨོངས་པ་ཞིག་རེད། ལས་རྒྱུ་འབྲས་མ་ཤེས་མཁན་དེ་ཡང་གཏི་མུག་རེད། ཟབ་མོ་སྟོང་པ་ཉིད་མ་ཤེས་མཁན་དེ་ཡང་གཏི་མུག་རེད། ག་རེ་བསམ་བློ་གཏོང་ནས་མ་ཤེས་པ་བས་ནང་ཐོག་ཐོག་ལ་འགྲོ་ཡ་དེ་གཏི་མུག་རེད། དེ་ལྟ་བུའི་གཏི་མུག་དེ་སྦྱངས་ནས་ཨ་ནི་གཏི་མུག་དེ་སྦྱང་རྒྱུ་གཅིག་རེད། ད་བཀོད་ས་དེ་བཤད་བཞག་དགོས་ཡོད་འདྲ། ཞེ་སྡང་སྦྱང་ཆོས་ཀྱི། ཡང་ཡེ་ཤེས་ལྔ་གི་དོན་དག་བཤད་དེ་དགོས་རེད། འཁྲུག་འགྲོ་གི་རེད། ཨ་ལི་ཡེ་ཤེས་སྦྱང་རྒྱུ་རང་བཤད། ད་ང་རྒྱལ། ཞེ་སྡང་དང་གཏི་མུག་གཉིས་འདྲེས་པ་བྱས། སེར་སྣ་གཤིན་རྗེ་གཤེད་ཀྱིས་སེར་སྣ་སྦྱོང་དགོས་རེད། ང་རྒྱལ་དང་སེར་སྣ་སྦྱོང་དགོས་རེད། ང་རྒྱལ་ག་རེ་རེད་ཟེར་ན་ང་རྒྱལ་ཟེར་དུས་ང་རང་ཚོའི་དུས་ཆེན་ལ་མི་ཚེ་ང་རྒྱལ་ཚ་པོ་ཞིག་འདུག་ང་ཞེ་པོ་ཅིག་ཡིན་ཟེར་ང་ཡི་བའི་མཐོ་སི་སི་བྱེད་ཡ་དེ་ང་རྒྱལ་རེད། ང་བས་ཉམ་ཆུང་ཡིན། ཚུལ་མཐུན་ཡིན། ང་ཉམ་ཆུང་ཡིན། ང་ལས་སྐྱོ་བ་ཅི་ད་མེད། ང་ལ་ཐུབ་ཚོད་ཤོད་ཀྱི་བསམ་པ་ཅིག་ལ་དེ་ཡང་ང་རྒྱལ་ཅིག་ཡོད་རེད། བས་མཐོ་པོ་ཡིན་མ་བསམ་ནས་འགའ་ཤས་བས་ཉམ་ཆུང་མགོ་ཉམ་ཆུང་བྱས་ནས་སེམས་མི་དགོས་བྱས། མགོ་ཉམ་ཆུང་བྱས། བས་ཉམ་ཆུང་ཞེ་པོ་ཡིན་པའི་ཁུལ་བྱེད་ག་བྱས། བཅོས་མའི་ཉམ་ཆུང་རེད། མི་གཅིག་ལབ་ཀྱང་ཁོས་ང་གཅིག་ལབ་རྒྱུ་ཡིན་མི་འདྲ། ད་ང་ཉམ་ཆུང་ལ་ཐུབ་ཚོད་དང་ཁོ་ང་དང་འདྲ་གི་མ་རེད། ང་ཁོ་ལས་ད་དྲག་གི་རེད་དེ་བསམ་པ་རེ་ཡོད་རེད། དང་དེ་ང་རྒྱལ་རེད། ང་རྒྱལ་དེ་ལ་བདུན་ཡོད་རེད། ཀྱང་འདི་རེད། དམན་པའི་ང་རྒྱལ་ཟེར་གི་རེད་འདི་ལ། ང་ང་ང་བསམ་པའི་ང་རྒྱལ་དེ་ངའོ་སྙམ་པའི་ང་རྒྱལ་ཟེར་གི་རེད། ཁོ་ལས་ང་ལྟ་བ་དྲག་གི་རེད་བསམ་པ་ལ་ཅུང་ཟད་སྙམ་པའི་ང་རྒྱལ་ཟེར་གི་རེད། དེ་འདྲ་གི་རྣམ་པ་མང་པོ་ཡོད་རེད། དེ་ཡིན་ནའི་ང་རྒྱལ་ང་རྒྱལ་ཟེར་ཡ་དེ་བས་ཀྱང་མི་ལ་བས་གུས་ཞབས་འདྲ་པོ་མི་བྱེད་མཁན། ཡང་ཁེངས་པའི་རྣམ་པ་ཡང་ཁོང་སྡོད་མཁན་འདྲ་པོ་མཐོ་བའི་རྣམ་པ་འདྲ་པོ་བྱེད་སྒང་སྒང་འདྲ་པོ་བྱེད་བསྡད་མཁན་དེ་རེད། ད་ཡང་ཉིད་ད་དབྱེ་བ་མང་པོ་བཤད་མི་དགོས་པ་བྱས་འཁྲུག་འགྲོ་གི་རེད། དམིགས་པ་དང་རྣམ་པ་གཉིས་བཤད་ན་གོ་བདེ་གི་ཡིན་མིན་འདྲ། དམིགས་པ་རང་ལ་དམིགས། རྣམ་པ་དེ་ཡང་ཁེངས་པའི་རྣམ་པ་ཅིག་ཡང་བས་ཁོང་བསྡད་མཁན་འདྲ་པོ་ཅིག་མཐོ་བའི་རྣམ་པ་འདྲ་པོ་ཅིག་རེད་གསུངས་བཞག་དེ་ནི་ཁོ་དང་མཉམ་དུ་སེར་སྣ་སྦྱོང་། སེར་སྣ་ཟེར་ཡ་དེ་བས་འཁོན་འཛིན། འཛིན་པ་དམ་པོ་བྱེད་པའི་སེར་སྣ་ཅིག་མི་ལ་སྤྲད་སྙིང་མ་འདོད། ཟས་འགྲོ་དོགས། མལ་ལི་རེ་འགྲོ་དོགས་བྱེད་པའི་སེམས་འཁོན་འཛིན་གྱི་ཚུལ་དམ་པོ་བྱས་ཚུལ་བས་རྩ་ནས་ཕར་མ་ནུས་པ་ཚུར་འགྲོ་བཞག་པའི་བཟོ་འདྲ་པོ་བྱས་ནས་ཡོང་བ་ད་སེར་སྣ་ངང་ངོ་ཤེས་ཀྱི་རེད་ག་བས། འདི་སོང་ཨ། འདི་སོང་། ད་འདོད་ཆགས་རེད། འདོད་ཆགས་སྦྱང་ཟེར་ཡ་ཅིག་ཡོད་དང་དེ་གཞུག་གུ་དེ། འདོད་ཆགས་ཟེར་ཡ་ག་རེ་རེད་ཟེར་ན། འདོད་ཆགས་ཟེར་མཁན་དེ་ཡུལ་ཡིད་དུ་འོང་བ་ཅིག་ལ་ཆགས་ནས། སེམས་ཅན་ཡིན་ནའི་འདྲ། རྒྱུ་ཅ་ལག་ཡིན་ནའི་འདྲ། ག་རེ་ཡིན་ནའི་ཡིད་དུ་འོང་བ་རུ་སུ་ཡིད་དུ་འོང་ན་རང་གི་ལ་རང་གི་འདི་སྙིང་རྗེ་པོ་ཅིག་ཡོད་བསམ་པ་རུ་ཅིག་གི་ཡག་པོ་ཅིག་འདུག་ཨ་བསམ་པ་རུ་བྱས་ནས་རང་གི་སེམས་དེ་ལ་ཆགས་ནས་ཕྲལ་མི་ཐུབ་པ་ཁོ་གཉིས་ཁ་ཁ་ཕྲལ་མི་ཐུབ་པ་ཐག་པ་རྒྱབ་བཏགས་བཞག་པའི་བཟོ་རུ་བྱས་ནས། དེ་ནི་ཕྲག་དོག་སྦྱང་རྒྱུ་རེད། བྱ་བ་གྲུབ་ཡེ་ཤེས་ཀྱི་སྦྱང་བྱ་ཕྲག་དོག་ཕྲག་དོག་ཟེར་ཡ་དེ་ཕྲག་པ་དོག་པོ། ཕྲག་པ་དོག་པའི་འགྲེལ་བཤད་དེ་ག་འདྲ་བཤད་དགོས་མི་ཤེས་ཏེ་དོན་དག་ཡང་སྙིང་པའི། ཅིག་རང་ལས་གཞན་མཐོ་བ་ཞིག་ལ་ཨ་ཁ་ཁོ་ངའི་གོང་ལ་ཤོར་སོང་བསམ་རོ། ཁོ་ལ་ཕན་འབྲས་ཅིག་མ་བྱུང་ཆོག་ག་བསམ་རོ། མི་ཡི་ཕུན་སུམ་ཚོགས་པ་ཅིག་ལ་དམིགས་ནས་དེ་མ་དགའ་བ་བྱས་ནས་ཕྲག་དོག་བྱེད་བསྡད་ཡ་དེ་རེད། གཞན་འབྱོར་ཕུན་ཚོགས་མཐོང་ཚེ་མི་བཟོད་པ་ཟེར་ཡ་དེ། གཞན་ལ་འབྱོར་པ་ཆོས་དང་སྲིད་ཀྱི་འབྱོར་པ་ག་རེ་ཡོད་ནས་དེ་ཡོང་བ་ཟེར་དེ་རང་མ་བཟོད་ནས་དེ་ལ་མ་དགའ་ནས་ཕྲག་དོག་བྱེད་ཡ་དེ་ལ་ཕྲག་དོག་ཟེར་གི་རེད། ད་གཙོ་བོ་དང་། གཤིན་རྗེ་ནང་གི་གཤིན་རྗེ་བཞི་བཅས་སྣ་ཁ་ལྔ་དེ་འགྲིག་སོང་བ། ད་སྒོ་བ་བཞི་གི་སྦྱང་རྒྱུ་དེ་ལ་ཐོ་བ་བཞི་གི་སྦྱང་གཤིན་རྗེ་སྦྱང་ཡ་དེ་ལ་ཕུང་པོའི་བདུད་སྦྱོང་། བདུད་བཞི་དེ་ག་རེ་ཟེར་ཕུང་པོའི་བདུད་ཉོན་མོངས་པའི་བདུད། ཨ་ནི་འདི་རེད། འཆི་བདག་གི་བདུད། ལྷ་ཡི་བུ་ཡི་བདུད། བདུད་བཞི་རེད། བདུད་བཞི་དེ་ལ་ཕུང་པོའི་བདུད་ག་རེ་རེད་ཟེར་ན་ང་རང་ཚོ་ཕུང་པོ་འདི་རང་རེད། ཕུང་པོ་འདི་ཟག་བཅས་ལས་ཉོན་གྱི་ཕུང་པོ་སྡུག་བསྔལ་གྱི་ཕུང་པོ་རེད། ཁོ་གཡུག་མ་ཚུགས་ཀྱི་བར་དུ་སྡུག་བསྔལ་ཡོད་བསྡད་པ་རེད། བྱས་ཙང་ཕུང་པོ་འདི་ཕུང་པོའི་བདུད་རེད། ཕུང་པོ་ལྔ་ཡོད་རེད་དང་། གཟུགས་འདི་གཟུགས་ཀྱི་ཕུང་པོ་རེད། ཨ་ནི་ང་རང་ཚོ་ཚོར་བ་བདེ་སྡུག་བཏང་སྙོམས་དེ། ཟག་བཅས་ཀྱི་ཚོར་བ་བདེ་སྡུག་བཏང་སྙོམས་གསུམ་པོ་དེ་རེད། ཕུང་པོ་ལྔ་ཆར་ལ་བཞག་ཆོག་གི་རེད། དེ་ཕུང་པོའི་བདུད་རེད། ཕུང་པོའི་བདུད་སྦྱོང་ཡག་དེ་འོ་རེད། ས་མཚམས་བཤད་ཀྱི་ཡོད་ཞུ་ད། ད་འཆི་བདག་གི་བདུད། ཉོན་མོངས་པའི་བདུད་ཟེར་ཡག་དེ་ག་རེ་རེད་ཟེར་ན། ཉོན་མོངས་དུག་གསུམ་རང་རེད། ང་རང་ཚོ་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་གང་ག་ལ་ཉོན་མོངས་ཀྱི་བདུད་རེད། འཆི་བདག་གི་བདུད་ཟེར་ཡག་དེ་ཕུང་པོའི་རྒྱུན་རང་དབང་མེད་པར་འགག་དགོས་ཡག་དེ། དཔེར་ན་ལུས་ག་འདྲ་རེ་བ་ཅིག་བླངས་བཞག་ནས་ཤི་དགོས་ཀྱི་ཡོད་རེད། ཁོ་གཡུག་དགོས་ཀྱི་ཡོད་རེད། རང་དབང་ཡོད་མ་རེད། དེ་ཡིན་ཙང་ཤི་འགྲོ་ཡག་དེ་ལ་འཆི་བ་ཟེར་འཆི་བདག་གི་བདུད་ཟེར་གྱི་རེད། འཆི་བདག་གི་བདུད་ལ། འོ་དེ་ནི་ཕུང་པོ་རང་དབང་མེད་པར་འདོར་དགོས་པའི་ཆ་ཤས་དེ་རེད། ལྷ་ཡི་བུ་ཡི་བདུད་ཟེར་ཡག་དེ། འོ་འདི་རེད། ལྷ་ཡི་བུ་དགའ་རབ་དབང་ཕྱུག་གཞན་འཕྲུལ་དབང་བྱེད་ཀྱི་བདག་པོ་དགའ་རབ་དབང་ཕྱུག་དེ་ལ་དཀར་ཕྱོགས་པ་དང་ནག་ཕྱོགས་པ་གཉིས་ཡོད། ནག་ཕྱོགས་པ་དེ་དགའ་རབ་དབང་ཕྱུག་ཟེར་བས། ད་ལྟ་ང་རང་ཚོ་གས་མེད་ཙང་ཁོ་སྣང་དག་ཡོད་མ་རེད། ང་ཚོ་ཉམས་ལེན་བྱས་ནས་ཡག་པོ་དགའ་རབ་ཡར་རེད་དུས་ཁོ་མ་དགའ་ནས་ཁོས་གནོད་སྐྱེལ་གང་ཐུབ་བྱེད་ཀྱི་རེད། སངས་རྒྱས་རན་སོང་ནས་དེ་ནས་བདུད་ཀྱི་དམག་བརྒྱབ་ནས་སྐུ་ཐང་བྲིས་བཞག་འདུག་བ། ཁ་ཟིན་འདུག་བ། ཐང་ག་འདྲ་པོ་དེ་འདྲ་བྲིས་འདུག་བ། དེ་བ། བས། མང་པོ་གི་དམག་བརྒྱབ། སངས་རྒྱས་ཤཱཀྱ་ཐུབ་པ་མགོ་ལ་མ། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་གྲས་བྱེད་དུས་བདུད་དགའ་རབ་དབང་ཕྱུག་མ་བཟོད་ནས་པས། ཁོའི་དམག་མི་བྱེ་བ་ཕྲག་96ཁྲིད་ནས་དམག་རྒྱག་ཡོང་བ་རེད། དམག་རྒྱག་ས་ལ་མཚོན་ཆ་ག་ཚད་བསྣུན་ནས་བྱམས་པའི་ཏིང་ངེ་འཛིན་གྱིས་བཏུལ་ནས། པས་མེ་ཏོག་ལ་གྱུར་འདུག་བ། འོ་དེ་དུས་ལྷ་ཡི་བུ་ཡི་བདུད་བཅོམ་པ་རེད། བདུད། བྱས་ཙང་ལྷ་ཡི་བུ་ཡི་བདུད་དེ་དགའ་རབ་དབང་ཕྱུག་རེད། བཞག་ཆོག་གི་རེད། དགའ་རབ་དབང་ཕྱུག་རེད། རེད་དེ་ཡིན་ནའང་ང་རང་ཚོ་རྣམ་གཡེང་དེ་རེད། སེམས་དེ་ལ་རྣམ་གཡེང་ཡོང་ཡག་དེ་ཁོའི་རྐྱེན་རེད། ཁོས་པས་གནོད་པར་བྱས་ནས་ང་ཚོ་རྣམ་གཡེང་དེ་ཞེ་དྲག་སྡུག་འདུག་ཡར་ཐོན་བསྡད་ནས་ཡར་གདན་ཁ་བསྡད་ཚར་ནས་རྣམ་གཡེང་ཨ་ཡིན་ཨུ་ཡིན་བྱས་ནས་པས་ཅིག་སྒོམ་རྒྱག་རྒྱུ་མ་རག་པར་དགའ་རབ་འགྲོ་བཞག་གི་རེད། སྒོམ་རྒྱབ་པ་ཡིན་ན་ཅིག་བསམ་བློ་གཏོང་བསྡད་པ་རེད། ཡང་རྣམ་གཡེང་ཅིག་ལྷན་བ་ཧ་མ་གོ་བ་བྱས་གཡེང་ནས་དགའ་རབ་ཅིག་སོང་ནས་ཨའོ་ང་ཅིག་རེད་མི་འདུག་བསམ་གཞི་ནས་དྲན་པ་རུ་བ་ཅིག་རྣམ་གཡེང་མང་པོ་ཡོང་ཡག་དེ་ལྷ་ཡི་བུ་ཡི་བདུད་རེད། ད་ཡུམ་བཞི་གི་སྦྱང་ཡག་ཅིག་ཡོད་རེད་བ། ཙ་ཙི་ཀ་ཕག་མོ་དབྱངས་ཅན་མ་གཽ་རི། བཞི་གི་སྦྱང་ཡག་དེ་ལ་ཁམས་བཞི་རེད། ས་ཡི་ཁམས། ཆུ་ཡི་ཁམས། མེ་ཡི་ཁམས། རླུང་གི་ཁམས། དེ་ང་རང་ཚོའི་གང་ཟག་སོ་སོའི་རྒྱུད་ཀྱི་ཤ་དང་། རུས་པ་ལ་སོགས་པ་ས་ཡི་ཁམས། ཁྲག་དང་ཆུ་སེར་ལ་སོགས་ཆུ་ཡི་ཁམས། དྲོད་མེ་ཡི་ཁམས། དབུགས་དེ་རླུང་གི་ཁམས་རེད། དེས་མཚོན་པའི་ས་ཆུ་མེ་རླུང་འདུས་པའི་གོང་བུ་ཡིན་ཙང་མ་དག་པའི་ཁམས་བཞི་སྦྱངས་ནས་ཚད་མེད་བཞི་ལ་བཀོད་རྒྱུ་རེད། མ་དག་པའི་ཁམས་བཞི་དེ་སྦྱང་དགོས་རེད། སངས་རྒྱས་ས་ནི་མ་དག་པའི་ཁམས་ཡོད་མ་རེད། ད་དེའི་འོག་ལ་ཐོད་པ་བཞི་བཀོད་རྒྱུ་རེད། ལྷ་13ཚར་རེད་ད། ད་ཨོཾ་ཨཱཿཧཱུྃ་ཐོད་པ་བཞི་བཀོད། མཚམས་བཞི་གྲྭ་བཞི་ལ་ཡོད་ཐོད་པ་བཞི་པོ་དེ་དཔག་ཏུ་མེད་པ་ཅིག་ཕྱི་ལོགས་ལ་སྤྲུལ་ནས་བཀོད་ནས་སྦྱང་ཡག་དེ་ལ་ཡུལ་དྲུག་གི་དྲི་མ་སྦྱང་ཟེར་ཡོད་རེད། ཡུལ་དྲུག་དེ་གཟུགས་སྒྲ་དྲི་རོ་རེག་བྱ་ཆོས་དང་དྲུག་རེད། So བཤེས་གཉེན་དོན་དང་ནི་འབྲེལ་བ་རེད། གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དོ་ཟེར་དེ་རེད། མིག་གི་ཡུལ་དུ་གཟུགས་མི་མཛེས་པ་ཕར་སྦྱང་། ཨ་མཆོག་ནས་གོ་ཡག་སྒྲ་དེ་སྒྲ་སྙན་པོ་མིན་པ་སྒྲ་ཞན་པ་ཚོ་ཕར་སྦྱང་། སྣ་ཡུལ་དུ་དྲི་མ་ཁ་ཡག་གི་དྲི་མ་དེ་དྲི་མི་ཞིམ་པ་དེ་སྦྱང་། ལྕེ་ཡི་ཡུལ་ལ་རོ་མྱང་ཡག་གི་རོ་མི་ཞིམ་པ་དེ་ཕར་སྦྱང་། ལུས་ཀྱི་ཡུལ་ལ་རེག་བྱ་འཇམ་པོ་མིན་པ་རེག་བྱ་མི་འཇམ་པ་དེ་ཕར་སྦྱང་། སེམས་ཀྱི་ཡུལ་ལ་དེ་ནི་ཆོས་རེད། སེམས་ཀྱི་ཡུལ་ལ་ཆོས་ཡིན་ཡག་དེ་ཆོས་དེ་པས། འོ་ད་ཆོས། ཚོར་བ་སྡུག་བསྔལ་ལྟ་བུའམ། འོ་དེ་འདྲ་གི་པས་ཡིད་དུ་མི་འོང་བའི་ཆོས་དེ་སྦྱང་། གཟུགས་སྒྲ་རེག་བྱ་ཆོས་དྲུག་པོ་དེ་སྦྱང་རྒྱུ་རེད། དེའི་ཉེས་སྐྱོན་སྦྱང་རྒྱུ་རེད། དེ་ཕར་སྦྱང་ཡག་རེད། ཉེས་སྐྱོན་སྦྱང་བ་མ་གཏོགས་འདི་ལ་བཀོད་ཟེར་ཡག་བཀོད་ཡག་དེ་ཡོད་མ་རེད། སྣོད་ཇི་སྙེད་མེད་གཟུགས། ཡུལ་དྲུག་གི་དྲི་མ་སྦྱངས་སླར་འདུས། ལམ་སང་ཚུར་ཐོད་པ་བཞི་པོ་ཚུར་འདུས་གཞི་ལ་གྱུར། དེ་ཚུར་ཡོང་ནས་ཕྱིའི་གཞལ་ཡས་ཁང་གི་ཟུར་བཞི་གདན་བཞི་སྒང་ལ་བཀོད། ད་ཡུམ་གྱི་པདྨའི་ནང་གི་གཞལ་ཡས་ཁང་ལ་གདན་སྟོང་པ་མ་གཏོགས་ལྷག་དེ་ཡོད་མ་རེད། གདན་17་དེ་སྟོང་པ་ཆགས་ཚར་རེད། འདི་ནང་གི་གདན་17་དེ་ཁེངས་ཚར་རེད། ད་གཞལ་ཡས་ཁང་དེ་ཡོད་རེད། ཨོཾ་ཨཱཿཧཱུྃ་གཞལ་ཡས་ཁང་བསྐུལ། ཡང་ཡུམ་གྱི་པདྨའི་ནང་གི་གཞལ་ཡས་ཁང་དེ་དཔག་ཏུ་མེད་པ་གྱུར་ནས་ཕྱི་ཡི་སྣོད་ཀྱི་ཉེས་སྐྱོན་སྦྱངས། སྣོད་དཔེར་ན་བས་ང་རང་ཚོ་ཕྱི་ལོགས་ལ་སྣོད་ལ་ཆ་བཞག་ན་བས་གད་པ་འདྲ་པོ། གཡང་འདྲ་པོ། བྲག་རི་འདྲ་པོ། ཚེར་མ་འདྲ་པོ། རྡོ་ར་ངི་རུ་ངི་འདྲ་པོ། ལམ་བཙོག་པོ་འདྲ་པོ། གང་ལྟར་ཡིན་པའི་བས་ས་ཆ་ཡིད་དུ་མི་འོང་བ་འདྲ་པོ། སྐྱེ་ཉམས་མ་ཤར་དེ་བས་སྡུག་པོ་གི་ཉམས་འདྲ་པོ་ཡོད་མཁན། ས་རྡོ་རི་བྲག་རང་ག་བ་འདྲ་པོ། དེ་འདྲ་གང་ཡིན་པ་དེ་བས་སྦྱངས་ནས་གང་ག་ལོག་པའི་ལྷ་ཡི་གཞལ་ཡས་ཁང་འདྲ་པོ། ལྷ་ཡི་ཡུལ་འདྲ་པོ། བས་ཕུན་སུམ་ཚོགས་པ་ཅིག་ལ་ཕར་གྱུར་ཡོད་མེད་པ་ཞིག་རེད། དེ་འདྲ་བྱས་ན་ད་ཡང་སྙིང་སྣོད་ཀྱི་སྐྱོན་དང་ཡུལ་དྲུག་གི་དྲི་མ་སྦྱངས་བཞག་པ་ཡིན་ཙང་སེམས་ཅན་ཐམས་ཅད་ཀྱི་བས་གནས་ལུས་ལོངས་སྤྱོད་ཕུན་སུམ་ཚོགས་པ་ལ་ལོངས་སྤྱོད་པའི་དབང་སྐལ་བ་དང་ལྡན་པ་ལོངས་སྤྱོད་རྒྱུ་བྱུང་སོང་བསམ་པ་འདྲ་བོ་ཞིག་རེད། ད་སྦྱངས་ཚར་ནས་གཞལ་ཡས་ཁང་གཅིག་ཏུ་བསྡུས། ག་པར་བཞག་དགོས་རེད་ཟེར་ན་ཁོ་ཤོར་ས་མེད་ཙང་ད་ལྟ་ཕྱི་ཡི་དམ་ཚིག་གི་གཞལ་ཡས་ཁང་ལ་ཚུར་ཐིམ་ཤོར་རྒྱུ་རེད། ད་ལྷ་13་པོ་དེ་གའི་སེམས་ཅན་གྱི་ཉོན་མོངས་དང་ཉེས་སྐྱོན་ཆ་སྦྱངས་ནས་ཡར་བཀོད་ཡག་ཅིག་ཡོད་རེད་བ། ད་དང་པོ་ཡེ་ཤེས་དེ་ལ་གཙོ་བོ་གི་ཞེ་སྡང་སྦྱངས་ནས་མེ་ལོང་ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་ལ་བཀོད། ཡེ་ཤེས་ལྔ་ཆོས་ཀྱི་དབྱིངས་ཀྱི་ཡེ་ཤེས། མེ་ལོང་ལྟ་བུའི་ཡེ་ཤེས། མཉམ་པ་ཉིད་ཀྱི་ཡེ་ཤེས། སོ་སོར་རྟོག་པའི་ཡེ་ཤེས། བྱ་བ་གྲུབ་པའི་ཡེ་ཤེས་ལྔ་རེད། ཆོས་དབྱིངས་ཡེ་ཤེས་ཟེར་ཡ་ག་རེ་རེད་ཟེར་ན་སངས་རྒྱས་ཀྱི་ཡེ་ཤེས་ལ་ཡུལ་འདི་རྟོགས་རེད། འདི་ཡིས་འདི་མ་རྟོགས་ཟེར་ཡ་ཡོད་མ་རེད་བ། སངས་རྒྱས་ཀྱི་ཡེ་ཤེས་ཆ་ཤས་གཅིག་གིས་ཆོས་ཐམས་ཅད་རྟོགས་རྟོགས་པ་ཡིན་ཙང་བས་དམིགས་རྣམ་མི་འདྲ་བ་ཡོད་མ་རེད། ལྡོག་ཆས་ཕྱེ་དགོས་རེད། ལྡོག་ཆས་ཕྱེ་ནས་རྒྱུ་ཡི་སྒོ་ནས་ཕྱེ་དགོས། དཔེར་ན་ང་རང་ཚོ་སེམས་ཅན་གྱི་དུས་སུ་སྟོང་ཉིད་རྟོགས་པའི་བློ་ཅིག་ཡོད་རེད། ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་ཉིད་དུ་རོ་གཅིག་ཏུ་རྟོགས་པའི་ཆོས་དབྱིངས་ཡེ་ཤེས་ཀྱི་ཚབ་སྒྲུབ་ཀྱི་ཡོད་རེད། ས་བོན་གཅིག་ད་དེ་ཡང་དྲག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 ་བྱས་སངས་རྒྱས་སོང་ན་ང་རང་ཚོ་དེང་སང་སྟོང་ཉིད་རྟོགས་པའི་བློ་མཐར་ཐུག་པ་དེ་ལ་ཆོས་དབྱིངས་ཡེ་ཤེས་ཟེར་གྱི་རེད། སྟོང་ཉིད་རྟོགས་པའི་བློ་དེ་རེད་བ། ད་སྟོང་པ་ཉིད་མ་ཡིན་པའི་ཀུན་རྫོབ་པའི་ཆོས་ཅིག་ཡོད་དང་ཀུན་རྫོབ་དོན་དམ་གཉིས་ཀའི་དོན་དམ་སྟོང་པ་ཉིད་རེད་བ། ད་ཀུན་རྫོབ་པའི་ཆོས་རྣམ་པ་སྣ་ཚོགས་པ་བའི་ཇི་སྙེད་པའི་ཆོས་ཀུན་རྫོབ་པའི་ཆོས་རྟོགས་པའི་བློ་དེ། ཡང་དེ་ནི་སྒྲིབ་པ་སྦྱངས་ནས་ཡང་དྲག་རུ་ཕྱིན་ནས་སངས་རྒྱས་སོང་ན་ཀུན་རྫོབ་རྟོགས་པའི་བློ་དེ་མེ་ལོང་ལྟ་བུའི་ཡེ་ཤེས་རེད། མེ་ལོང་ལ་གཟུགས་བརྙན་ཤར་བ་བཞིན་དུ་རྟོགས་པའི་བློ་ཀུན་རྫོབ་ཀྱི་ཆོས་རྟོགས་པའི་བློ་ཟེར་གྱི་རེད། ད་འཁོར་འདས་བཟང་ངན་མེད་པར་རོ་མཉམ་དུ་རྟོགས་པའི་ཡེ་ཤེས་མཐར་ཐུག་དེ་ལ། མཉམ་ཉིད་ཡེ་ཤེས་ཟེར་གྱི་རེད། མཉམ་པ་ཉིད་ཀྱི་ཡེ་ཤེས། གང་ག་མཉམ་པ་ཟེར་སུ་མཉམ་པ་རེད། འཁོར་འདས་གཉིས་མཉམ་པ་རེད། འཁོར་འདས་གཉིས་མཉམ་ལུགས་ག་འདྲ་རེད་ཟེར་ན་འཁོར་འདས་གཉིས་ལ་བཟང་ངན་མེད་པར་མཉམ་པ་རེད། ང་རང་ཚོ་འཁོར་འདས་གཉིས་ལ་བཟང་ངན་ཡོད་དུ་ཡོད། འཁོར་བ་དེ་སྡུག་ཅག་མྱ་ངན་ལས་འདས་པ་བཟང་པོ་བརྩི་བཀུར་དང་། ཡིན་ནའི་སངས་རྒྱས་ཟེར་མཁན་འདི་ཡི་ས་ལ་སླེབས་སོང་ན་སངས་རྒྱས་ཀྱི་ཐུགས་ལ་ངན་པ་ཡོད་མ་རེད་བ། དག་པ་རབ་འབྱམས་འབའ་ཞིག་ཏུ་ཤར་ཡོང་བ་ཡིན་ཙང་འཁོར་འདས་མཉམ་པ་ཉིད་དུ་རྟོགས་པའི་བློ་མཐར་ཐུག་དེ་ལ། འཁོར་འདས་མཉམ་པ་ཉིད་དུ་རྟོགས་པའི་བློ་དེ་སློབ་ལམ་ནས་ཡོད་རེད། ད་དེ་ཡང་ཡར་རུ་ཕྱིན་ནས་པའི་མཐར་ཐུག་སོང་ན་མཉམ་ཉིད་ཡེ་ཤེས་རེད། ཨོ་ཡ། ད་སོ་སོར་རྟོག་པའི་ཡེ་ཤེས་ཟེར་ཡ་དེ་མིང་དང་དོན་ལ་སོགས་པ་རང་རང་སོ་སོ་གི་བའི་དོན་དག་མང་པོ་རྟོགས་པའི་བློ་དེ་ཡིན་གྱི་རེད། དེ་ཡང་མཐར་ཐུག་ན་སོ་སོར་རྟོག་པའི་ཡེ་ཤེས། བྱ་བ་གྲུབ་པའི་ཡེ་ཤེས་ལ་དོན་དང་བྱ་བ་ག་རེ་སྒྲུབ་དགོས་ཀྱི་ཡོད་ན་ལས་ཀ་གང་དགོས་ཀྱི་ཡོད་ན་བྱ་བ་གང་དང་གང་ཡིན་པའི་ཐབས་ལ་མ་རྨོངས་པའི་བྱ་བ་སྒྲུབ་ཡག་གི་ཐབས་ལ་མ་རྨོངས་པའི་ཡེ་ཤེས་མཐར་ཐུག་སོང་བྱ་བ་གྲུབ་པའི་ཡེ་ཤེས། སངས་རྒྱས་ཀྱི་ས་ནང་ལ་རྣམ་པ་མི་འདྲ་བ་བཤད་ཡ་ཡོད་མ་རེད། མཐར་ཐུག་གི་ཡེ་ཤེས་ཤ་སྟག་རེད། So in the similar way that we have that ད་བདུད་བཞི་བཅོམ་ནས་སྟོབས་བཞི་ལ་བཀོད་ཡ་ཅིག་ཡོད་དང་ཕུང་པོའི་བདུད་བཅོམ་དད་པའི་སྟོབས་ལ་བཀོད་ཟེར་ཡ་དད་པའི་སྟོབས་དེ་ག་རེ་རེད་ཟེར་ན་ཡུལ་ཁྱད་པར་ཅན་ལ་དང་བ་དད་པ། ཡུལ་ཁྱད་པར་ཅན་ཡང་དཀོན་མཆོག་དང་བའི་ཡོན་ཏན་གྱི་ཞིང་མཁན་སློབ་དགེ་བའི་བཤེས་གཉེན་སོགས་ལ་དད་པ། དད་པ་དེ་ལ་དད་པའི་སྟོབས་ཟེར་ཡ་དེ་དད་པ་མར་ཉམས་རྒྱུ་མེད་མཁན། མ་དད་པ་གི་ཚུར་བརྫི་མི་ཐུབ་མཁན། མ་དད་པ་གི་ཚུར་བརྫི་ཡོང་མཁན་པ་རུ་ཅིག་ལ་དད་པ་ཉམས་འགྲོ་མཁན་དད་པ་དེ་ལ་དད་པའི་དབང་པོ་ཟེར་བ་རེད། ད་ཁོ་པའི་ཡར་ཤུགས་ཆེ་རུ་ཕྱིན་ནས་བརྟན་རུ་ཕྱིན་ནས་མ་དད་པའི་ཚུར་བརྫི་མི་ཐུབ་མཁན་མི་མཐུན་ཕྱོགས་ཀྱིས་བརྫི་མི་ཐུབ་མཁན་དེ་ལ་དད་པའི་སྟོབས་ཟེར་གི་རེད། དེ་ག་གི་ག་གི་རེད་ཚང་མ། ག་གི་ཁོང་ཚོ་རེད། ཕུང་པོ་རེད་མ། འོ་རེད། བརྩོན་འགྲུས་ཟེར་ཡ་དེ་དགེ་བ་ལ་བརྩོན་པ་དེ་རེད། དགེ་བ་ལ་བརྩོན་པ་དེ། བརྩོན་པ་དེ་གི་ངོ་བོ་ག་རེ་ཟེར་སྤྲོ་བ་དེ་རེད། དགེ་བའི་བྱ་བ་ལ་སྤྲོ་བ་དེ་སྤྲོ་ཤུགས་ཆེན་པོ། སྤྲོ་བ་ཆེན་པོ་དེ་ལ་སྒྱིད་ལུག་དང་ལེ་ལོས་ཚུར་བརྫི་མི་ཐུབ་མཁན་དེ་བརྩོན་འགྲུས་ཀྱི་སྟོབས་རེད། ད་བརྩོན་འགྲུས་ཀྱི་སྟོབས་དེ། འོ་ད་དེ་རེད། བརྩོན་འགྲུས་སྟོབས་ལ་བཀོད་ཟེར་བརྩོན་འགྲུས་ཀྱི་སྟོབས་དེ་རེད། ད་དྲན་པའི་སྟོབས་ཟེར་བྱ་བ་དང་དྲན་པའི་སྟོབས། འཆི་བདག་གི་བདུད་བཅོམ་དྲན་པའི་སྟོབས་ལ་བཀོད། དྲན་པ་ཟེར་ཡ་དེ། བརྗེད་མ་བཅུག་པ་བྱས་ནས་ཁྱོད་ཅིག་དྲན་གྱི་འདུག་གས་ཟེར་ཏེ་ང་ཅིག་དྲན་གྱི་འདུག་མི་འདུག་ད་ངས་ཅིག་ཤེས་ཀྱི་ཡོད་པ་ད་དྲན་གྱི་མི་འདུག་བརྗེད་སོང་ཟེར་ཡ་རེད་པ་ཡོད་དང་། དེ་འདྲས་ཙང་མི་བརྗེད་པར་འཛིན་པའི་དྲན་པ་ཟེར་གྱི་རེད། འདྲིས་པའི་དངོས་པོ་ལ་མི་བརྗེད་པར་འཛིན་པའི་དྲན་པ། སྔོན་མ་ཕར་འདྲིས་པའི་ཡུལ་གཅིག་ལ་ག་རེ་ཡིན་ན་ཕར་འདྲིས་ནས་དེ་ཤེས་ནས་བརྗེད་མ་བཅུག་པ་བྱས་དྲན་བསྡད་ཡ་དེ་དྲན་པ་ཟེར་གྱི་རེད། དྲན་པ་དེ་བརྗེད་ངེས་ཀྱི་ཚུར་འཛིན་མི་ཐུབ་པའི་དྲན་པ་བརྟན་པོ་དེ་ལ་དྲན་པའི་སྟོབས་ཟེར་གྱི་རེད། ཏོག་ཙམ་མེད་འགྲོ། མི་འདུག་ད་འདི་བལྟས་སོང་། ད་ཏིང་ངེ་འཛིན་གྱི་སྟོབས་ལ་བཀོད་ཟེར་གྱི་ཡོད་རེད། ཡང་ལྷ་ཡི་བུ་ཡི་བདུད་བཅོམ་ཏིང་ངེ་འཛིན་གྱི་སྟོབས་ལ་བཀོད། ཏིང་ངེ་འཛིན་གྱི་སྟོབས་ཟེར་ཏིང་ངེ་འཛིན་དེ་དྲན་པ་དང་ཏིང་ངེ་འཛིན་སེམས་བྱུང་ཐ་དད་རེད། དེ་མ་གཏོགས་བཟོ་ལྟ་གཅིག་པ་རེད། ཏིང་ངེ་འཛིན་ཡང་དགེ་བའི་དམིགས་པ་ལ་སེམས་རྩེ་གཅིག་ཏུ་དམིགས་པའི་ཏིང་ངེ་འཛིན། ཏིང་ངེ་འཛིན་གྱི་དམིགས་པ་དེ་དགེ་བའི་དམིགས་པ་བྱེད་དགོས་པ་རེད། དེ་ལ་སེམས་བྱིང་རྒོད་མ་གཡོ་བའི་རྩེ་གཅིག་པ་བྱེད་དགོས་རེད། བྱིང་རྒོད་ཀྱི་གཡོ་བ་མེད་པའི་རྩེ་གཅིག་པའི་ཏིང་ངེ་འཛིན་དེ་ཏིང་ངེ་འཛིན་གྱི་སྟོབས་རེད། ད་ཡུམ་བཞི་རྩ་ལ་སླེབས་སོང་ང་། བརྒྱད་བརྒྱད་དགུ་ཚར་སོང་ང་། ཙ་ཙི་ཀ་འཕགས་མ་ཁོང་ཚོ་བཞི་རེད། ཙ་ཙི་ཀ་རེད་བ། མ་ཧཱ་ར་ཐི་ཙ་ཙི་ཀ་ཡབ་ཡུམ་བཀོད། སེམས་ཅན་ཁམས་ཀྱི་ས་ཡི་ཁམས་སྦྱངས་བྱམས་པ་ཚད་མེད་ལ་བཀོད། སེམས་ཅན་རྣམས་ཀྱི་ས་ཡི་ཁམས་སྦྱངས། ས་ཡི་ཁམས་ཀྱི་ཉེས་སྐྱོན་སྦྱངས། བཀོད་ཡག་དེ་བྱམས་པ་ཚད་མེད་ལ་བཀོད། དེ་ག་ནང་བཞིན་ད་ཡུམ་བཞི་གི་ས་ཡི་ཁམས་ཆུ་ཡི་ཁམས་མེ་ཡི་ཁམས་རླུང་གི་ཁམས་བཞི་སྦྱངས། བཀོད་ས་དེ་བྱམས་པ་ཚད་མེད་སྙིང་རྗེ་ཚད་མེད་དགའ་བ་ཚད་མེད་བཏང་སྙོམས་ཚད་མེད། ང་ཚོ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་ལྡན་པ་ཅིག་སྒོམ་བསྡད་ཡག་གི་ཚད་མེད་བཞི་ཡོད་དང་ཚད་མེད་བཞི་ལ་བཀོད་པ་རེད། འཇིག་རྟེན་ཁམས་ན་སེམས་ཅན་ཚོ་ལ་སྣོད་བཅུད་གཉིས་རེད། བཅུད་ཀྱི་སེམས་ཅན་སྣོད་འཇིག་རྟེན་གཉིས་རེད། ད་བཅུད་ཀྱི་སེམས་ཅན་གྱི་དོན་དེ་བྱས་ཚར་རེད། ད་སྣོད་དེ་ལ་ཡུལ་དྲུག་གི་དྲི་མ་སྦྱངས་ཚར། ད་གིན་བཤད་ཡ་དེ་རེད། ཐོད་པ་དྲུག་ཨོཾ་ཨཱཿཧཱུྃ་ཐོད་པ་བཞི་བཀོད། ཐོད་པ་བཞི་དེ་རེད། ཐོད་པ་བཞི་པོ་དེ་ཕྱི་ཡི་ཡུམ་གྱི་པདྨའི་ནང་གཞལ་ཡས་ཁང་ནང་ལ་ཡོད་པའི་ཟུར་བཞི་ཐོད་པ་བཞི་པོ་དེ་བཀོད། དཔག་ཏུ་མེད་པ་ནམ་མཁའི་ཁམས་ལ་ཁྱབ། ཡུལ་དྲུག་གི་དྲི་མ་སྦྱངས། ཡང་བཀོད་ཡག་ཡོད་མ་རེད། བཀོད་ཡག་མེད་ཡག་ག་རེ་རེད་ཟེར་ན་ཡུལ་དྲུག་དེ་ཡོད་ཡོད་པ་རེད། ཡུལ་དྲུག་ལ་བཟང་ངན་གཉིས་ཡོད་རེད། ངན་པ་དེ་སྦྱངས་ནས་བཟང་པོ་དེ་བཞག་པ་རེད། ད་ཡང་གཉིས། གཟུགས་ངན་པ་སྦྱངས། སྒྲ་མི་སྙན་པ་དེ་སྦྱངས། དྲི་མི་ཞིམ་པ་དེ་སྦྱངས། རོ་མངར་པོ་མིན་པ་དེ་སྦྱངས། ཨ་ནི་རོ་མི་བདའ་བ་ཟེར་གི་རེད། མངར་པོ་རང་ད་ཚད་མ་རེད། རོ་མངར་པོ་ཚད་མ་རེད། དང་རོ་བདའ་བ་དང་མི་བདའ་བ་ཞིམ་པ་ཟེར་གི་རེད། བདའ་བ་ཟེར་དུས་རོ་མི་ཞིམ་པ་དེ་སྦྱངས། རེག་བྱ་མི་འཇམ་པ་དེ་སྦྱངས། བཙུགས་པ་དེ་སྦྱངས། ད་ཞོག་ཡག་དེ་བཞག་ཡག་དེ་ཡིད་དུ་འོང་བ་ཤ་སྟག་བཞག་ཡོད་ཙང་འགྲིག་གི་ཡོད་རེད། སེམས་ཅན་རྣམས་དེ་ལ་ལོངས་སྤྱད་སྐྱིད་པོ་ཡོད་རེད། ད་སླར་འདུས་ཕྱིའི་གྲྭ་བཞི་འཁོད། ད་ཐོད་པ་བཞི་དེ་ཕྱིའི་གྲྭ་བཞི་ལ་བཀོད་ཚར་ནས་གཞལ་ཡས་ཁང་སྟོང་པ་དེ་མ་གཏོགས་བསྡད་མེད་པ་ཡུམ་གྱི་པདྨའི་ནང་ལ། ད་དེ་བཀོད། ཨོཾ་ཨཱཿཧཱུྃ་ཞེས་གཞལ་ཡས་ཁང་བཀོད། ཡང་གཞལ་ཡས་ཁང་མང་པོ་ལ་སྤྲུལ། འཇིག་རྟེན་གྱི་ཁམས་ཐམས་ཅད་ཁྱབ། སྣོད་ཀྱི་སྐྱོན་སྦྱངས་ཅེས་པ་རེད། སྣོད་ཐམས་ཅད་ལ་ཁྱབ་ནས་སྐྱོན་ག་རེ་སྦྱོང་དགོས་རེད་ཟེར་ན། དམྱལ་བ་ཚ་དམྱལ་ནང་ལ་འགྲོ་ནས་ལྕགས་སྲེག་གི་ས་གཞི་ཁྲོ་ཆུ་ཁོལ་མ་ལྕགས་ཀྱི་ཐོ་ལུམ་འབར་བ་དང་མེ་དེ་ཚོ་ཕར་སྦྱངས། བསིལ་རིགས་ཅན་དུ་སྐྱིད་པོ་བཟོས་པ་གྲང་སིལ་སིལ་ཡག་པོ་ཅིག་བཟོ། དམྱལ་བ་གྲང་དམྱལ་ནང་ལ་འགྲོ་བའི་ཆར་པ་དང་གངས་ཀྱི་སྦུག་པའི་མཐོ་པོ་ཞིག་ཏུ་དཔག་ཚད་2000་ཙམ་ཡོད་བསྡད་པའི་ཁ་བ་བུ་ཡུག་འཚུབས་བསྡད་པ་གང་ག་བ་སྦྱངས་ཞུ་ནས་པའི་སྐྱིད་ཐག་ཆོད་བྱས་དྲོད་ཀྱི་རང་བཞིན་ཅན་གྱི་ས་ཆ་སྐྱིད་པོ་བཟོ། ཡི་དྭགས་ཀྱི་གནས་སུ་བ་འགྲོ་ནས་ངམ་གྲོག་ལ་སོགས་པ་དང་བྱེ་མའི་ཐང་འདྲ་བོ། འོ་དེ་ཚོ་བ་སྦྱངས་ནས་ས་ཆ་སྐྱིད་པོ་བཟོ། མི་ཡི་འཇིག་རྟེན་ནང་ལ་འགྲོ་དུས་མི་ཡི་འཇིག་རྟེན་གྱི་ཁམས་ཚོ་སྐྱིད་པོ་མིན་པ། ད་ལྟ་བ་ང་ཚོ་བཟོ་བཅོས་བྱེད་དུས་ཀ་མང་པོ་ཡོང་གི་བཟོ་མི་ཐུབ་པ། ད་རི་ཁོ་ར་བཟོ་མི་ཐུབ། རི་དང་བྲག་དང་གཡང་དང་ཆུ་དང་དེ་བ་ཅིག་ཡིད་དུ་མི་འོང་བ་མི་དགོས་ཡ་གང་ཡིན་པ་དེ་སྦྱངས་ནས་པའི་ལྷ་ཡུལ་གྱི་བདེ་བ་མི་ཡུལ་གྱི་བདེ་བ་ནང་བཞིན་པའི་ཞིང་ཁམས་པའི་ཞེ་དྲག་གི་པའི་ཞིང་ཁམས་རྣམ་པར་དག་པ་ལ་ཕར་བསྒྱུར། བྱས་ན་སེམས་ཅན་ཐམས་ཅད་ལ་གནས་སྐབས་ཅིག་ལ་དེ་སྐྱིད་པོ་བཏང་ཆོག་རེད། བྱས་ན་བཀོད་ཟེར་ཡ་གང་ཡང་ཡོད་མ་རེད། སྣོད་ཀྱི་སྐྱོན་སྦྱངས་ནས་བཞག་བཞག་པ་རེད། སྐྱོན་སྦྱངས་ནས་ཡོན་ཏན་དེ་བཞག་བཞག་པ་རེད། སྐྱོན་སྦྱངས། སླར་འདུས། ད་ཞོག་ས་རི་བོ་སྨད་ཙང་དམ་ཚིག་གི་གཞལ་ཡས་ཁང་ལ་ཐིམ་པ། ད་གིན་སྔོན་ལ་དགོངས་བཞག་པའི་ཕྱི་ཡི་གཞལ་ཡས་ཁང་དེ་ལ་ཐིམ་པ་རེད། ས་དཀྱིལ་འཁོར་རྒྱལ་མཆོག་ཚར་རེ་རེད། ད་ག་རེ་འདུག་ད་དེ་སྐད་ཆ་མང་པོ་ལྷག་ཡོད་རེད་ཡ། ཨོཾ་ཧྲཱིཿ་སྤྲུལ་སྐུ་ཏཱ་ན་ཧཱུྃ་ཧཱུྃ་ཕཊ་ཕཊ་སརྦ་ནི་རོ་ཨིནྡྲ་ཨ་ནི་ན་སརྦ་རི་ཝཱ་ར་ཀེ་ཨ་ཀཱ་ར་ཁ་ཡ་ཛཿ། རང་གི་ཁྲོ་བོ་ཐུགས་ཀ་ནས་ཁྲོ་བོ་ཞགས་པ་དང་ལྕགས་ཀྱུ་ཐོགས་པ་སྤྲུལ། ཕྱོགས་སྐྱོང་རྣམས་ཀྱི་སྙིང་ག་ནས་ལྕགས་ཀྱུ་བཟུང་། མགྲིན་པ་ནས་ཞགས་པས་ཕྱི་ཡི་ཕྱོགས་མཚམས་སུ་འཁོད་ཟེར་ཡ་ཅིག་ཡོད་རེད། ཆོས་སྐྱོང་15་བཀུག་ཡ་ཅིག་ཡོད་རེད། ཆོས་སྐྱོང་15་བཀུག་ཡ་དེ་འདོན་དགོས་མ་རེད། ཡག་པོ་བྱས་ནས་འདོན་དགོས་མ་རེད། འདོན་གི་ཡོད་རེད་ད། འདོན་དགོས་ཡ་ག་རེ་བྱས་སོང་རེད་ཟེར་ན་ལྷན་ཐབས་ན་ཡོད་དེ་རེད། ལྷན་ཐབས་ན་ཡོད་ཙང་བཀྲ་ཤིས་ལྷུན་པོའི་ཆོས་སྤྱོད་ནང་ནས་འདུག་འདོན་གི་ཡོད་རེད། པཎ་ཆེན་བློ་བཟང་ཆོས་རྒྱན་གསུང་ནང་འདོན་མི་དགོས་གསུངས་བཞག་ཡོད་རེད། ལྕང་སྐྱ་ངག་དབང་ཆོས་ལྡན་གྱི་གསུང་ནང་འདོན་མི་དགོས་གསུངས་བཞག་ཡོད་རེད། རྒྱུད་གྲྭ་སྟོད་སྨད་གཉིས་ཀྱིས་འདོན་གི་ཡོད་རེད། རྗེ་རིན་པོ་ཆེ་གི་གསུང་ནང་འདོན་མི་དགོས་གསུངས་བཞག་ཡོད་རེད། མཁས་གྲུབ་རྗེ་གིས་གསུངས་བཞག་ཡོད་རེད། གཞུང་ཆེན་པོ་ལྔ་ནང་གསུངས་ཡོད་རེད། ད་ལག་ལེན་དེ་བྱེད་མཁན་དེ་ག་པར་ཡོད་རེད། འོ་ན་དེ་གཡུག་བཞག་མཁན་ཡོད་མ་རེད། ཚོགས་ཚོགས་གཞན་གཞན་འདོན་དེ་རེད་དེ། ད་བསྙེན་པ་གཏོང་དུས་མི་འདོན་རེད་དེང་སང་། བསྙེན་པ་གཏོང་དུས་འོ་དེ་ཚ་ལ་ཆོས་སྐྱོང་15་མ་འདོན་མ་འདོན་ནི་ཡག་ག་རེད་དགོས་མ་རེད། So next one is the མ་གཞི་འདོན་ཤེས་ན་མི་གི་གཏོར་མ་ཕུལ་དུས་གཏོར་མགྲོན་བསྡུས་པ་ཡི་གང་ལ་འདོན་ཡང་འདོན་དགོས་རེད་དང་ད་ངས་འདི་ལ་རྒྱུ་མཚན་བཤད་དགོས་རེད། དེ་འདོན་དགོས་ལ་འོ་ན་ལྷན་ཐབས་ནང་བཀོད་དེ་ངས་སུས་བཀོད་པ་རེད་ཟེར་ན་པཎ་ཆེན་བཟང་པོ་བཀྲ་ཤིས་ཀྱིས་བཀོད་པ་རེད་ཟེར་རེད། པཎ་ཆེན་བཟང་པོ་བཀྲ་ཤིས་ཁ་གཏོང་ལོག་བྱས་མ་རེད། གངས་ཅན་དགོན་པ་ཕྱག་བཏབ་མཁན་དེ་ཡིན་པ་འདྲ། སྐུ་ཞབས་གངས་ཅན་གྲུབ་པའི་པཎ་ཆེན་བཟང་པོ་བཀྲ་ཤིས་ཡིན་ཟེར་བ་རེད། གངས་ཅན་དགོན་པའི་བླ་མ་བཅས་བླ་མ་གང་མི་ཟད་བྱུང་བ་འདྲ། ཨ་ནི་བཀྲ་ཤིས་ལྷུན་པོ་པཎ་ཆེན་བློ་བཟང་ཆོས་རྒྱན་དགོངས་པ་རྫོགས་ཚར་ནི་རེད། རྫོགས་ཚར་ནི་ཡིན་པ་རེད་ད། གདན་ས་སྐྱོང་མཁན་མེད་ནི་མར་ཕེབས་རོགས་གནང་ཞུ། ལབ་གི་དེ་ར་རི་གཏོང་གི་གཡུག་བཞག་ནི་དགའ་རྒྱུ་རེད། གང་ག་ལ་དགོས་ཡ་མི་འདུག་བ། ཤེས་སོང་། ད་འདི་ཆོས་སྐྱོང་15་བཀུག་ཡ་དེ་པཎ་ཆེན་བཟང་པོ་བཀྲ་ཤིས་ཀྱིས་གསུངས་པ་རེད། དེ་ལྷན་ཐབས་ནང་བྲིས་ཙང་མི་ཚོས་ཚོགས་ཚོགས་ས་འདོན་གི་ཡོད་རེད་དེ་མ་འདོན་ཆོག་པ་རེད། ད་བཟང་གྲགས་གཡུག་ཤོག་གི་ཤོག་ལོ་རྒྱུས་གཡུག་ཤོག་དེ་གི་དགོངས་པ་བཞེས་ཡ་དེ་འདི་རེད། སྒྲུབ་མཆོད་དཀྱིལ་འཁོར་ལ་གཏོར་མ་ཕུལ་དུས་ལས་སླ་བཅོས་བྱས་ནས་གཏོར་མགྲོན་མི་དགོས་པ་བྱས་ནས་ཕུལ་ཡག་གི་རྩིས་རྒྱག་གི་ཡོད་རེད། གཏོར་མགྲོན་ཕུལ་ན་འཇིག་རྟེན་ལས་འདས་པ་དང་འཇིག་རྟེན་པ་གཉིས་ལ་ཕུལ་དགོས་པ་ཡིན་ཙང་འཇིག་རྟེན་ལས་འདས་པ་འཇིགས་བྱེད་ལྷ་བཅུ་3་ལ་ཕུལ་དགོས་རེད། འཇིག་རྟེན་པ་ཆོས་སྐྱོང་15་ལ་ཕུལ་དགོས་རེད། དེ་ཡིན་དུས། བདག་བསྐྱེད་ལ་ནི་བདག་བསྐྱེད་ཀྱི་ལྷ་ལ་གཏོར་མ་མི་ཕུལ་བ་རེད། མི་ཕུལ་བ་རེད་དེ་འདི་བདག་མདུན་མདུན་བསྐྱེད་མ་གྲུབ་ན་སྐད་ཆ་ཡོད་མ་རེད། བདག་བསྐྱེད་ལ་གཏོར་མ་ཕུལ་དགོས་མི་དགོས་སྐད་ཆ་ཡོད་མ་རེད། མི་ཕུལ་ཤག་རེད། བདག་བསྐྱེད་འདོན་དུས་ཆོས་སྐྱོང་འདོན་བསྡད་པ་ཡིན་ཙང་དེ། ཨ་ནི་དཀྱིལ་འཁོར་སྒྲུབ་མཆོད་ཀྱི་གནོད་པ་དེ་ཚུར་ཞུགས་ཡོང་བ་རེད། བདག་བསྐྱེད་འདོན་དུས་ཆོས་སྐྱོང་15་བསྐྱེད་ནས་ག་རེ་བྱེད་དགོས་རེད་དེ། དོན་དག་རྩ་ནས་ཡོད་མ་རེད། བདག་བསྐྱེད་ཀྱི་མཐའ་ལ་གཏོར་མ་ཕུལ་བ་དེ་རེད་ཟེར་གི་འདུག་བདག་བསྐྱེད་མཐའ་ལ་གཏོར་མ་ཕུལ་དུས། ཨ་ནི་འཇིག་རྟེན་ལས་འདས་པའི་མགྲོན་ཕུལ་ས་གི་འཇིག་རྟེན་ལས་འདས་པའི་མགྲོན་མེད་པ། ཆོས་སྐྱོང་15་ད་གིན་ནས་བསྐྱེད་དགོས་འུ་ཆུ་འདི་གཏོར་མ་ཕུལ་ན་ག་རེ་ཡིན་ཟེར་བ་རེད། གཏོར་མ་ཕུལ་ཡ་དེ་བདག་བསྐྱེད་ང་ཚོ་དཀྱིལ་འཁོར་སྒྲུབ་མཆོད་ཡིན་ན་བདག་མདུན་ཐ་དད་མ་མཉམ་དུ་སྒྲུབ་ཨ་ནི་མ་རང་དཀྱིལ་འཁོར་ཕྱི་ལོགས་ལ་འགྲོ་དེ་མཆོད་པ་ཕུལ་བ་རེད་བ། ད་སྒྲུབ་མཆོད་དང་འབྲེལ་བ་ཡིན་ན་ནི། དཀྱིལ་འཁོར་སྒྲུབ་མཆོད་ཀྱི་དཀྱིལ་འཁོར་བདག་བསྐྱེད་དང་མཉམ་དུ་སྒྲུབ་བདག་བསྐྱེད་ཀྱི་དེ་འཇིག་རྟེན་ལས་འདས་པ་བྱེད། ཆོས་སྐྱོང་15་ད་ལྟ་སྐད་གཏོང་བཞག་པ་དེ་དུར་ཁྲོད་ཁང་ལ་བཞག་ད་དུས་བོ་ཙ་ར་ནི་ཡ་པ་ཏ་ཙ་ར་དེ་ཕུལ་བའི་དབང་དུ་གཏོང་ནས་བསམ་བློ་གཏོང་ནས་དེ་བཟོ་བ་རེད། གཏོར་མགྲོན་འདོན་མི་དགོས་ལས་རྩིས་རྒྱག་པ་རེད། འོ་དེ་གསུངས་པ་ཅིག་ད་འདི་བཟོ་དགོས་ཡ་རྒྱུ་མཚན། ལས་སླ་བཅོས་ལས་སླ་པོ་གཅིག་རེད། གཏོར་མ་གཏོར་མགྲོན་འདོན་མི་དགོས་པ་གཅིག་གིས་བདག་བསྐྱེད་དཀྱིལ་འཁོར་ནི་འདོན་ཚར་རེད་བྱས་ན་དེ་ཡིན་དུས། འདས་ལྷ་དེ་བྱས། ཆོས་སྐྱོང་15་ཡང་བཀུག་བཞག་ཡོད་རེད་བྱས་ན་འདས་མ་འདས་གཉིས་ཀྱི་གཏོར་མ་ཕུལ་ཆོས་སྐྱོང་མགྲོན་དེ་ཡོད་ཡོད་པ་བསམ་གཏོང་གི་ཡོད་རེད། བདག་བསྐྱེད་ལ་ནི་གཏོར་མ་ཕུལ་བ་མ་རེད། རྗེ་རིན་པོ་ཆེའི་དགོངས་པ་རེད་ལ་ཁྱོན་ནས་སུའི་ལུགས་སྲོལ་ཡོད་མ་རེད། ལྷ་ག་འདྲ་ཅིག་ལ་གཏོར་མ་ཕུལ་ནས་གཏོར་མགྲོན་མདུན་ལ་གསལ་བཏབ་ཕུལ་དགོས་ཤ་སྟག་ཅིག་རེད། གཏོར་མ་ཕུལ་བའི་དགོས་པ་དེ་དངོས་གྲུབ་ཞུ་བའི་དོན་དག་རེད། གཏོར་མ་ཡར་ཕུལ་དངོས་གྲུབ་ཞུ་རྒྱུ་རེད་ཚུར། རང་ལྷ་ལ་བསྐྱེད་ནས་ནི་བདག་བསྐྱེད་ལ་གཏོར་མ་ཕུལ་རང་གིས་རང་ལ་དངོས་གྲུབ་ག་རེ་ཞུ་གཏོང་ཟེར་ཡོད་མ་རེད། དེ་ས་ས་ནས་རྗེས་སོང་ནས་མཚོན་པའི་ཚེ་སྒྲུབ་འདྲ་བྱས་ནས་འདྲ་ག་རེ་འདོན་ནས་གཏོར་མ་ཕུལ་ཕྱིན་ཆད་ལ་གཏོར་མགྲོན་སྤྱན་དྲངས་ནས་ཕུལ་དགོས་ཀྱི་འདུག་ཨང་། འདི་གཏོར་མགྲོན་སྤྱན་དྲངས་མི་དགོས་ལས་ལས་སླ་བཅོས་བྱས། མཐའ་སླེབས་སོང་ན། འཇིག་རྟེན་ལས་འདས་པའི་མགྲོན་རྣམས་རྒྱ་ཧུང་དུ་བཅོས་སུ་བདག་བསྐྱེད་ཀྱི་ལྷ་13་དེ་ལ་གཏོར་མ་ཕུལ། དེ་ཚར་སོང་ཆོས་སྐྱོང་འཁོར་དང་བཅས་པ་ནི་ད་ལྟ་སྤྱན་དྲངས་བཞག་པའི་ཆོས་སྐྱོང་15་དེ་ལ་ཕུལ་དེ་འདྲ་གི་རྩིས་རེད་དེ། བདག་བསྐྱེད་ལ་གཏོར་མ་ཕུལ་རྒྱུ་མེད་པ། ཆོས་སྐྱོང་15་ད་ལྟ་སྐད་དང་གཏོར་མ་ཕུལ་ཡ་དེ་དོན་མེད་རེད། So འདྲེས་མ་ཆགས་པ་རེད་ད་དེ། ལྕང་སྐྱ་ངག་དབང་མཆོག་ལྡན་གྱིས་དེ་ལ་དགག་སྒྲུབ་ཀྱི་རྣམ་གཞག་པས་མཐའ་ཆོད་པོ་གསུངས་ཡོད་རེད། འདི་ཀ་ཏོ་ལ་གཏོར་མ་ཕུལ་མི་དགོས་པའི་རྒྱུ་མཚན་དང་བཅས་ནས་པས་ཨ་ནི་ལུང་ལ་རྗེ་རིན་པོ་ཆེ་ལ་ཁུངས་གཏུགས་དེ་བ་ཅིག་གཞུང་ཆེན་པོ་གཅིག་གི་སྣ་ཁ་ལྔ་ལ་ཁུངས་གཏུགས་ཡོང་བ་ལྔ་ཡིན་པ་ཡོད་ད་ང་དེ་གསལ་པོ་མི་འདུག་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གཏོར་མ་ཕུལ་ཡ་གསུངས་ཡོད་མ་རེད། དེ་འདྲ་ཅིག་གི་པས་ཁུངས་སྐྱེལ་ཡོད་རེད། དེང་སང་བསྙེན་པ་གཏོང་དུས་ཕུལ་བ་མ་རེད། Also that people who are making retreats of this Yamataka, they just leave this part out. ཆོས་སྐྱོང་15་འདི་འདོན་པ་མ་རེད་ཟེར་འདི་ཁ་ཐུག་ལ། འོ་ཡ། ད་བསྙེན་པ་རེ་གཏོང་དགོས་བྱུང་ན་འདི་རྩ་ལ་དེ་གཡུག་བཞག་ ད་དེའི་འོག་མི་གི་སྐྱེ་མཆེད་བྱིན་རླབས་སྐོར་ལ་འགྲོ་དགོས་རེད། སྐྱེ་མཆེད་བྱིན་རླབས་ལ། སྐྱེ་མཆེད་དྲུག་སྐུ་གསུང་ཐུགས་གསུམ་བཅས་དགུ་ཡོད་ཀྱི་རེད། མིག་རྣ་བ་སྣ་ཁ། ཁ་ཟེར་ན་ལྕེ་ཟེར་ན། དཔྲལ་བ། ལྟེ་བ། ད་སྐུ་གསུང་ཐུགས་གསུམ་བཅས་ཏེ་ལྷ་དགུ་བསྐྱེད་རྒྱུ་ཡོད་རེད། ལྷ་དགུ་པོ་དེ་ལ་རྒྱས་བསྡུས་ཡོད་རེད། ལྷ་དགུ་ད་འདི་མ་བྱ། སྐུ་གསུང་གསུམ་པོ་དེ་བཞག་སྐྱེ་མཆེད་བྱིན་གྱིས་བརླབས་པའི་ལྷ་དྲུག་ལྷ་དྲུག་པོ་དེ་ལ་རྒྱས་པར་བྱས་ན་ཞལ་གསུམ་ཕྱག་དྲུག་ཡུམ་དང་བཅས་པ་བསྐྱེད་པ་རེད། ཅན་ཅན་ནང་ལ་སོ། ད་མ་འཕགས་འགྲོ་ཟེར་བ་ལ། དྲུག་ཡོད་དྲུག་ག་ལ། ནང་ལ་སོ། མིག་གཉིས་སུ་ཕྱི་ཡི་ཕྱིར་རྡོ་རྗེ་མིག་དཀར་པོ་ཟེར་བ་དང་། རྡོ་རྗེ་རྣ་བ་ནག་པོ་རྡོ་རྗེ་སྣ་བུག་སེར་པོ་ད་འདོན་འོང་འདོན་འོང་རེད་གོ་ཞུ་ཡོད་ཞུ། ལྷ་དེ་ལ་རྒྱས་པོ་བྱས་ན་ཡུམ་དང་བཅས་པ་བསྐྱེད་པ་རེད། ནང་ལ་སོ། And the deities with three faces, six arms. འབྲིང་པོ་བྱས་ན་ད་རྒྱས་འབྲིང་བསྡུས་གསུམ་རེད་ད། རྒྱས་པ་བྱས་ན་ཡུམ་དང་བཅས་པ་བསྐྱེད། འབྲིང་དུ་བྱས་ན་ཡུམ་མེད་པ་བྱས་ཡབ་རྐྱང་བསྐྱེད་པ་རེད། ཧ་ཅང་བསྡུས་པོ་བྱས་ན་ནི་ས་བོན་གྱིས་འགྲིག་པ་རེད། འདི་ལ་ས་བོན་བཀོད་ནི་ཆོག་རེད། ལས་རུང་རེ་གཏོང་དུས་ཐུན་མཇུག་མ་ཚོ་ལ་ས་བོན་བཀོད་ཀྱི་རེད། གཞན་འབྲིང་བ་བྱས་ཡབ་རྐྱང་བསྐྱེད་པ་རེད། And ཡབ་ཡུམ་ཟུང་ཡབ་ཡུམ་བཅས་ཀྱི་རྒྱས་པ་འདོན་མཁན་དེང་སང་བརྗོད་གྲྭ་སྟོད་སྨད་གཉིས་འདོན་པ་མ་རེད། གྲྭ་ས་ལ་འདོན་གྱི་མི་འདུག་འདོན་མཁན་མེད་པ་འདྲ། སྐྱེ་མཆེད་དྲུག་གི་ནང་མིག་གི་སྐྱེ་མཆེད་རྣ་བའི་སྐྱེ་མཆེད་སྣ་ཡི་སྐྱེ་མཆེད། ལྕེ་ཡི་སྐྱེ་མཆེད་ལུས་ཀྱི་སྐྱེ་མཆེད་ཟེར་ཡ་འདྲ་བོ་དེ་འདྲ་རེད་བ། དང་པོ་མིག་ལ་ཆ་བཞག་ན་མིག་གཉིས་དུ་ཕྱི་ཡི་ཕྱི་དང་འཁོར་ལོ་ལ་རྡོ་རྗེ་མིག་དཀར་པོ་དཀར་སྔོན་དམར་བའི་ཞལ་གསུམ་ཕྱག་དྲུག་གི་ལྷ་བསྐྱེད་འདུག་བ། ང་འདོན་ནི་མི་འདུག་མེད། གསུང་སྐུ་ཐམས་ཅད་ཀྱི་མིག་གཉིས་སུ་ཕྱི་ཡི་ཕྱི་དང་། མི་འདུག་ཨ་རོ་འདི་འདི། ང་འདུག་ང་འདུག་ཆུ་ཚོད་15་པ་རྫོགས་རྒྱུ་བྱ་དགོས་རེད། ཕུར་གདབ་དེ་རྫོགས་དགོས་རེད། ཞེས་བྱ་འདུག་སྐུར་བཞེངས་པའི་གསུང་སྐུ་ཐམས་ཅད་ཟེར་བ་རེད། ལ་འདུག་ལ་འདུག་ལ་འདུག་ཡང་ཡ། མིག་གཉིས་སུ་ཕྱི་ནི་ཕྱི་ནི་འཁོར་ལོ་ལ་རྡོ་རྗེ་མིག་དཀར་པོ། ལ་འདུག That transforms into a wheel. ཞལ་གཅིག་ཕྱག་གཉིས་གྲི་གུག་ཐོད་པ་འཛིན་ཡོངས་ཀྱི་སྐུར་བཞེངས་པའི་གསུང་སྐུ་ཐམས་ཅད་ཟེར། སྐུར་བཞེངས་པའི་ཟེར་ཡ་རྒྱབ་དེ་ཆོས་སྐྱོང་15་གི་སྐུ་དེ་རེད། དེ་གཡུག་བཞག་མ་ཆུང་རྒྱག་རྒྱབ། ཨ་ནི་གསུང་སྐུ་ཐམས་ཅད་ཀྱི་མིག་གཉིས་སུ་ཕྱིན་དེ་ནི་མར་ལྟོས། ལྷ་ཡབ་ཡུམ་26་པོ་དེ་ལ་བསམ་བློ་གཏོང་དགོས་རེད་ཟེར་ད། གསུང་སྐུ་ཐམས་ཅད་ཀྱི་མིག་གཉིས་སུ་ཕྱིན་ཕྱིན་ཟེར་དུས་ལྷ་རེ་རེ་ལ་ཞལ་གསུམ་གསུམ། འཁོར་དུ་སུ་ལ། ཞལ་རེ་རེ་ལ་མིག་སྤྱན་གསུམ་གསུམ་ཡོད་རེད་བ་དེ། ཞལ་དྲུག་དྲུག་སྤྱན་གསུམ་གསུམ་ཡོད་རེད། སྤྱན་གཉིས་ཀྱིས་འགྲིག་གི་ཡོད་རེད། དེ་འགྲིག་དགོས་ཡ་རྒྱུ་མཚན་དེ་བྱིན་གྱིས་བརླབ་དགོས་ཡ་མ་དག་པའི་མིག་དེ་ང་རང་ཚོ་ལ་མིག་གཉིས་མ་གཏོགས་མེད་པ། དེ་བྱིན་གྱིས་བརླབ་དགོས་ཀྱི་ཡོད་རེད། ལྷ་དེ་ཚོ་ཆོ་ག་གསུམ་བསྐྱེད་རེད། And so, look. ཆོ་ག་གསུམ་བསྐྱེད་བྱེད་ཡ། སྐད་ཅིག་གྲངས་ཅིག་མ་རེད། ཆོ་ག་གསུམ་བསྐྱེད་བྱས་པ་རེད། མིག་གཉིས་སུ་ཕྱིན་ཕྱིན་དང་འཁོར་ལོ་ལ་རྡོ་རྗེ་མིག་དཀར་པོ་ཟེར་ཨ་ལས། མིག་གཉིས་ལ་ཡི་གེ་ཁྱིམ་རེ་རེ་བསྐྱེད། ཁྱིམ་གཉིས་པོ་དེ་ཡོངས་སུ་གྱུར་པ་ལས་འཁོར་ལོ་དཀར་པོ་རེ་རེ་བསྐྱེད། འཁོར་ལོ་དཀར་པོ་ཁྱིམ་གྱིས་མཚན་པ། ཨ་ནི། འཁོར་ལོ་ཁྱིམ་མཚན་པ་དེ་ཡོངས་སུ་གྱུར་པ་ལ་རྡོ་རྗེ་མིག་དཀར་པོ་ཞལ་གསུམ་ཕྱག་དྲུག་གི་ལྷ་གཅིག་ལ་བསྐྱེད་པ་རེད། གཉིས་སོང་བ་དང་གང་གི་ལ་གཉིས་སོང་བ། དཀར་སྔོན་དམར་བའི་ཞལ་གསུམ་ཕྱག་དྲུག་ཟེར། རྩ་ཞལ་དཀར་པོ་གཡས་ཞལ་སྔོན་པོ་གཡོན་ཞལ་དམར་པོ་བྱས་པ་རེད། ཞལ་གསུམ་ཕྱག་དྲུག་བྱས། དང་པོ་ཉིད་ཀྱི་གྲི་གུག་དང་ཐོད་པ་ཐུགས་ཀར་འཛིན་ཞིང་། ཡུམ་མེད་ཙང་གྲི་གུག་ཐོད་པ་ཐུགས་ཀ་ལ་འདུག་ཟིན་པ་རེད། ཡུམ་ཡོད་ན་གྲི་གུག་དང་ཐོད་པ་འཛིན་པའི་རང་འདྲའི་ཡུམ་ལ་མཆོད་ཅིང་ཟེར་གི་རེད། དེ་མ་ཟེར་ཡ་དེ་ཡུམ་མེད་ཙང་རེད། གྲི་གུག་དང་ཐོད་པ་ཐུགས་ཀར་འཛིན་ཅིང་། ད་ཕྱག་དྲུག་ཡིན་ཙང་ཕྱག་གཉིས་གཉིས་ལྷག་དེ་ཡོད་རེད་བ། ལྷག་མ་གཡས་གཉིས་འཁོར་ལོ་དང་ནོར་བུ། འཁོར་ལོ་དང་རལ་གྲི། གཡོན་གཉིས་ནོར་བུ་དང་པདྨ་འཛིན་པ། མིག་རིལ་ནང་ལོགས་ལ་བསྐྱེད་དགོས་རེད། མིག་རིལ་སྒང་ལ་བསྐྱེད་བཞག་ན་ནི། ཨ་ནི་མིག་དེ་བྱ་ཁོག་གི་ཟུར་མིག་སྒང་ལ་ཅིག་འབྱར་སྡོད་མཁན་འདྲ་པོ་ཅིག་འབུ་ཐེབས་བསྡད་པའི་ཟུར་པོ་ཆགས་ཀྱི་རེད་བ། མིག་རིལ་དེ་གི་ནང་ལོགས་ནས་ཚུར་དེ་ནི་སྐྱེ་མཆེད་ལྷ་གིས་གཟིགས་བསྡད་མཁན། རང་གི་མིག་གིས་མཐོང་བསྡད་མཁན་འདྲ་པོ་ཅིག་གི་ཤེལ་སྒོ་སྤྲད་བཞག་པའི་ཟུར་པོ་ཅིག་བྱས་ནས། ད་རྣ་བ་གཉིས་སུ་འཛིན་ཙང་རྡོ་རྗེ་ལ་རྡོ་རྗེ་རྣ་བ་ནག་པོ། རྣ་བ་གི་སྦུག་ཡི་གེ་ཨ་མཆོག་གི་ལྡིང་ཁུང་ལ་རེད། ཨ་མཆོག་གི་སྟེང་ལ་ཡ། ཨ་ནི་ཧཱུྃ་ནག་པོ་གཉིས་བྱས། ཧཱུྃ་དེ་ཕར་ཡོངས་གྱུར་པ་རྡོ་རྗེ་ཧཱུྃ་གིས་མཚན་པ་བྱས། ཧཱུྃ་གི་མཚན་མ་གཉིས་པ་དེ་ཡོངས་གྱུར་པ་རྡོ་རྗེ་རྣ་བ་ནག་པོ་ཟེར་དུས་ཕྱག་རྡོར་རེད། ཡིན་རྒྱུ་ཕྱག་ན་རྡོ་རྗེ་རེད། སྐྱེ་མཆེད་དྲུག་གི་ལྷ་དེ། བྱམས་པ་དང་ཀུན་བཟང་གཉིས་མ་གཏོགས་པའི་བྱང་ཆུབ་སེམས་དཔའ་ཉེ་བའི་སྲས་ཆེན་དྲུག་དེ་རེད། འོ། རེད་དེ་ད་དེ་ཟེར་དགོས་མི་འདུག་ད། རྡོ་རྗེ་རྣ་བ་ནག་པོ། ནག་དཀར་དམར་བའི་ཞལ་གསུམ་ཕྱག་དྲུག་རྩ་ཞལ་ནག་པོ། གཡས་ཞལ་དཀར་པོ། གཡོན་ཞལ་དམར་པོ། འགྲིག་སོང་ཨ། འགྲིག་སོང་། སྣ་ར་ཁམས་དང་རིན་པོ་ཆེ་ལས་ཟེར་ཡ་དེ། སྣ་གི་རྩེ་མོ་ཤ་ཡི་ནང་ལོགས་དུ་བྱས་པ་ཡིན་གྱི་རེད། And then the next one is on the tip of the སྣ་གི་ནང་ལོགས་རེད། སྣ་ཡི་ནང་ལོགས་ཨི་ཁུང་ཉིས་ཤིག་ཡོད་ས་ཁ་ཐུག་བྱས་ནས་འགྲིག་གི་ཡོད་ཀྱི་རེད་བ། ཁམས་དང་། ག་རེ། རིན་པོ་ཆེ་ལའང་ཁམས་དང་རིན་པོ་ཆེ་ལས། ནོར་བུ་ལས། རིན་པོ་ཆེ་ལའང་ལས། རྡོ་རྗེ་སྣ་སེར་པོ། རེད་བ། ང་རེད། སྣ་ར་ཁམས་དང་། རིན་པོ་ཆེ་དང་། རིན་པོ་ཆེ་ལས། རྡོ་རྗེ་སྣ་སེར་པོ་རེད། And that རིན་པོ་ཆེ་ནོར་བུ་རེད། ཡི་གེ་ཁམས་བཅས་ཁམས་སེར་པོ་བཅས་ཁམས་དེ་ཡོངས་སུ་གྱུར་པ་ལས་ནོར་བུ་སེར་པོ་བཅས། ནོར་བུ་ཁམས་ཀྱི་མཚན་པ་བཅས་ཁམས་དང་རིན་པོ་ཆེ་ལས། ད་དེ་ཡོངས་སུ་གྱུར་པ་ལ་རྡོ་རྗེ་སྣ་སེར་པོ་ཟེར་སྐུ་ཡང་ལྷ་སེར་པོ་གཅིག་བྱས། ད་ཅེས་པ་དང་པོ་ཉིད་དྲིལ་བུ་དང་ཐོད་པ་ཐོགས་ཀ་ཕྱག་མཚན་འཁོར་ལོ་ཏོག་འདྲ་གི་མ་རེད། ཕྱག་དང་པོ་གི་རྩ་བའི་རང་གི་རང་རྟགས་ཕྱག་མཚན་འཁྱེར་དགོས་རེད་བ། ལྷག་མ་གཡས་ཀྱི་དང་ལྷག་མ་གཡས་གཉིས་ནོར་བུ་དང་རལ་གྲི་གཡོན་གཉིས་འཁོར་ལོ་དང་པདྨ་འཛིན་པ་ཟེར་ཡིན་གྱི་རེད། ད་ལྕེ་ཡི་སྐྱེ་མཆེད་དེ་ལྕེ་ཡི་རྩ་དེ། ལྕེ་གི་རྩ་ལ་རེད། ག་རེ་ཟེར་ན་ལྕེ་རམ་དང་པདྨ་ལས། ལྕེ་ཡི་རྩ་བར་ཟེར་འདུག་བས། ལ་དོ་རེད། ལྕེ་ཡི་རྩ་བར། རམ་དང་པདྨ། རམ་དང་པདྨ། པདྨ་ལས་རམ་དམར་པོ་ཡིན་གྱི་རེད་འོ། པདྨ་བཅས་པདྨ་དེ་ཡོངས་སུ་གྱུར་པ་ལ་རྡོ་རྗེ་ལྕེ་དམར་པོ་ཡང་སྐུ་མདོག་དམར་པོ། རྡོ་རྗེ་ལྕེ་དམར་པོ་དམར་སྔོན་དཀར་བའི་ཞལ་གསུམ་ཕྱག་དྲུག་རྩ་ཞལ་དམར་པོ་གཡས་ཞལ་སྔོན་པོ་གཡོན་ཞལ་དཀར་པོ། དང་པོ་ཉིད་གྲི་གུག་དང་ཐོད་པ་ཐོགས་ཀར་བྱས་པ་རེད། ལྷག་མ་གཡས་གཉིས་པདྨ་དང་ནོར་བུ། And པདྨ་དང་རལ་གྲི། པདྨ་དེ་རྩ་བའི་ཕྱག་མཚན་དེ་རེད། པདྨ་དང་རལ་གྲི། The lotus is the main instrument. གཡོན་གཉིས་ག་རེ་འཁོར་ལོ་དང་ནོར་བུ་རེད། ནོར་བུ་དང་འཁོར་ལོ་འཛིན་པ་རེད། ནོར་བུ་དང་འཁོར་ལོ་རེད། ད་དཔྲལ་བ་སྐམ་དཔྲལ་བ་ལ་ལུས་ཀྱི་དབང་པོ་དེ་དཔྲལ་བ་ལ་བཅད་དགོས་ཡ་དེ། ལུས་ཀྱི་ཆ་ཤས་ཀྱི་མཐོ་ཤོས་དེ་དཔྲལ་བ་ཡིན་ཙང་དཔྲལ་བ་ལ་བཅད་པ་རེད། མི་སུ་དང་སུ་འདྲ་ཞིག་ནས་དཔྲལ་ཀོག་མཐོང་བ་ད་ག་ཁོ་ངོ་ཤེས་ཀྱི་ཡོད་རེད། མི་སྡུག་པ་ཅིག་ཡིན་ན་དཔྲལ་ཀོག་མཐོང་དུས་དེ་བརྩེ་བ་ཟ་གི་རེད། དེ་ཡིན་ཙང་དཔྲལ་བ་དེ་ལུས་དབང་གི་ཆ་མཐོ་ཤོས་འདྲ་པོ་བྱས་པ་རེད། དཔྲལ་བ་སྐམ་དང་རལ་གྲི་ལས་རྡོ་རྗེ་ལུས་ལྗང་གུ། ལྗང་གུ་རེད་པས། སྐམ་ལྗང་གུ་རེད་པ། སྐམ་ལྗང་གུ་བྱས། In green color. དེ་ཡོངས་སུ་གྱུར་པ་ལས་རལ་གྲི་བྱས། རལ་གྲི་དེ་ཡོངས་སུ་གྱུར་པ་ལས་རྡོ་རྗེ་ལུས་ལྷ་སྐུ་མདོག་ལྗང་གུ་གཅིག་བྱས། ལྗང་སྔོན་དཀར་བའི་ཞལ་གསུམ་བྱས་ཡང་། རྩ་ཞལ་ལྗང་གུ་གཡས་ཞལ་དཀར་པོ་གཡོན་ཞལ། གཡས་ཞལ་སྔོན་པོ་གཡོན་ཞལ་དཀར་པོ་བྱས། ལྗང་སྔོན་དཀར་བའི་ཞལ་གསུམ། ཕྱག་དྲུག་དང་པོ་ཉིད་གྲི་གུག་དང་ཐོད་པ་ཐོགས་ཀ་འཛིན་གཅིག་པ་བྱས། ལྷག་མ་གཡས་གཉིས་རལ་གྲི་དང་འཁོར་ལོ་གཉིས་ནོར་བུ་དང་པདྨ་འཛིན་པ་བྱས། ལྟེ་བ་སམ་དང་། ད་ཡིད་དེ་ལྟེ་བ་ལ་བཀོད་པ་རེད། ཡིད་ཀྱི་དབང་པོ། ལྟེ་བ་སམ་དང་རྡོ་རྗེ་ལས། རྡོ་རྗེ་ཡིད་དཀར་པོ། རྡོ་རྗེ་ཡིད་ཟེར་ཡ་དེ་ཅི་ལྷ། དཀར་པོ། དཀར་སྔོན་དམར་བའི་ཞལ་གསུམ་ཕྱག་དྲུག་དང་པོ་ཉིད་གྲི་གུག་ཐོད་པ་ཐོགས་ཀ་འཛིན། ལྷག་མ་གཡས་གཉིས་རྡོ་རྗེ་དང་རལ་གྲི་གཉིས་འཁོར་ལོ་དང་པདྨ་འཛིན་པ་བྱས། ད་ཅི་བྱེད་ཀྱི་ལྷ་དྲུག་ཚང་སོང་བ། འཛིན་པ་སྟེ། འཛིན་པ་སྟེ། དེ་སྟེ། ཐམས་ཅད་ཀྱང་པད་ཟླ་ལ་གནས་པའོ་ཟེར། ལྷ་དྲུག་པོ་དེ་བཞུགས་གདན་དེ། ལྷ་དྲུག་དེ་ལ་ཡང་འདི་ཡོད་རེད་ན། ལྷ་བརྒྱད་ཡོང་གི་རེད་བ། མིག་གཉིས་ལ་གཡས་གཡོན་གཉིས་ལ་གཉིས་བྱས། རྣ་བ་གཉིས་ལ་གཉིས་ཡོད་རེད། ཡིན་རྒྱུ་ལྷ་དྲུག་རེད། ལྷ་དྲུག་པོ་དེ་པདྨ་དང་ཟླ་བའི་གདན་ལ་བཞུགས་ཏེ་ཡོད་རེད། ཐམས་ཅད་ཀྱང་པད་ཟླ་ལ་གནས་པའོ། ཅི་བྱས་བྱིན་རླབས་འདྲེས་པ་བྱས། ད་སྐུ་གསུང་ལུས་ངག་ཡིད་གསུམ་སྐུ་གསུང་ཐུགས་བྱིན་གྱིས་བརླབས་པ་དེ་རེད། ལྷ་ཐམས་ཅད་ཀྱི་ཐུགས་ཀར་ཧཱུྃ་ལས་རྡོ་རྗེ་སྔོན་པོ་རྩེ་ལྔ་པའི་ལྟེ་བའི་ནང་དུ་ཧཱུྃ་དང་རྡོ་རྗེ་ལས་རྡོ་རྗེ་ཐུགས། ཐུགས་རྡོ་རྗེ་ནག་པོ། ད་ལྷ་26་པོ་གང་ག་ལ་དགོས་པ་རེད་ཡང་། གཙོ་འཁོར། ཡབ་ཡུམ་26་པོ་གང་ག་གི་ཐུགས་ཀ། གཙོ་འཁོར་ཐམས་ཅད་ཀྱི་རེད་བ། ལྷ་ཐམས་ཅད་ཀྱི་ཐུགས་ཀ། འདུག་ད། ལ་འདུག་ལ་འདུག་ག་འདྲ་ས་འདུག་ལྷ་ཐམས་ཅད་ཀྱི་ཐུགས་ཀར་ཧཱུྃ་ལས་རྡོ་རྗེ་སྔོན་པོ་རྩེ་ལྔ་པའི་ལྟེ་བའི་ནང་དུ། ཧཱུྃ་དང་རྡོ་རྗེ་ལས། ཧཱུྃ་དང་རྡོ་རྗེ་ལས། ད་ཡི་གེ་ཧཱུྃ་བྱས། ཧཱུྃ་དེ་ཡོངས་སུ་གྱུར་པ་ལས་རྡོ་རྗེ་ནག་པོ་བྱས། རྩེ་ལྔ་པ་བྱས། དེ་ཡི་ལྟེ་བའི་ནང་ལོགས་རྡོ་རྗེ་གི་ལྟེ་བའི་རིལ་རིལ་དེ་ནང་ལོགས་ལ་ཡང་། ཨ་ནི་ཐུགས་རྡོ་རྗེ་ནག་པོ། སྐུ་མདོག་ནག་པོ་ནཱ་ག་དམར་བའི་ཞལ་གསུམ་ཕྱག་དྲུག་ད་ཕྱག་མཚན་འཁོད་སྟངས་ཤེས་མི་འདུག་བ། ད་ག་ནང་བཞིན་ལྷ་གང་ག་ལོག་གི་མགྲིན་པའི་དབུས་སུ་པདྨ་དམར་པོ་འདབ་མ་བརྒྱད་པའི་དབུས་སུ་ཡི་གེ་ཨ་དང་པདྨ་ལས་སྐྱེས་པའི་གསུང་རྡོ་རྗེ་དམར་པོ་ཞལ་གསུམ་ཕྱག་དྲུག་ད་སྤྱི་བོར། ཨ་ལས། དབུས་ཨ་ལས་པདྨ་ལས། ཨ་དང་པདྨ་ལས། མགྲིན་པ་ཨ་འགྲིག་སོང་བ། མགྲིན་པ་འགྲིག་སོང་བ། ད་ལྟ་འགྲིག་མ་སོང་། འགྲིག་མ་སོང་། འགྲིག་མ་སོང་། མགྲིན་པ་ཨ་ལས་པདྨ་དམར་པོ་འདབ་མ་བརྒྱད་པའི་དབུས་སུ་ཨ་དང་པདྨ་ལས་པདྨ་དམར་པོ་མགྲིན་པ་དབུས་འདོད་ཡོད་ས་དེའི་ནང་ལོགས་ལ་རེད། ཡི་གེ་ཨ་དང་པདྨ་ལས་ཟེར་དུས། ཡི་གེ་ཨ་ཡོངས་སུ་གྱུར་པ་ལས་པདྨ་དམར་པོ་འདབ་མ་བརྒྱད་པ། དབུས་སུ་ཨ་དང་པདྨ་མགྲིན་པ་ཨ་ལས་པདྨ་དམར་པོ་འདབ་མ་བརྒྱད་པའི་ལྟེ་བར་བྱས། ཨ་དང་པདྨ་ལས་དེའི་རྗེས་སུ་ཡི་གེ་ཨ་ཡོངས་སུ་གྱུར་པ་ལས་པདྨ་དམར་པོ་བྱས། པདྨ་དེ་ཡོངས་སུ་གྱུར་པ་ལས་གསུང་རྡོ་རྗེ་སྐུ་མདོག་དམར་པོ་བྱས། པདྨའི་ཐོག་ལ་བཞུགས་ཡོད་རེད། འགྲིག་སོང་ཨ། འགྲིག་སོང་། ད་སྤྱི་བོ་ཨོཾ་ལས་འཁོར་ལོ་དཀར་པོ། དབུས་སུ་ཨོཾ་དང་འཁོར་ལོ་ལས། འཁོར་ལོ་དཀར་པོ་རྩིབས་བརྒྱད་རེད་པས། ལགས་རེད། ནང་སྐུ་རྡོ་རྗེ། འགྲིག་སོང་ཨ། ནང་དཀར་པོ། ཕྱག་མཚན་འགྲིག་སོང་ཨ། ཕྱག་མཚན་འགྲིག་མ་སོང་། སྐུ་རྡོ་རྗེ་དཀར་པོ། ཞལ་གསུམ་ཕྱག་དྲུག་སྐུ་རྡོ་རྗེ་སྐུ་མདོག་དཀར་པོ་དཀར་དམར་ནག་པའི་དཀར་ནག་དམར་བའི་ཞལ་གསུམ་ཕྱག་དྲུག་གི། དཀར་མཐིང་དམར་བའི་ཞལ་གསུམ་ཕྱག་དྲུག་གི། དང་པོ་གཉིས་གྲི་གུག་ཐུགས་ཀར་འཛིན། ལྷག་མ་གཡས་གཉིས་འཁོར་ལོ་དང་རལ་གྲི་ནོར་བུ་དང་པདྨ་འཛིན་པ། And the ད་ལྟ་མི་འདུག་ང་འདི་མི་འདུག་ཏེ་སི་མི་འདུག་ཨ་ལོ་འདི་ཡིན་པ་ལ། ལ་འདྲེས་སོ། ད། ལ་འདྲེས་སོ། ཏོག་ཙམ་བཤད་ཆོག་འདུག་བཞག་དགོས་འདུག་ད་ག་རེ། ཏེ་སི་སྐར་མ་5་ཙམ་འདུག་སྐར་མ་5་གི་སྤྱན་འདྲེན་ཚར་ཡོང་། འོ་ན་འདི་བྱས། ད་རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། རྡོ་རྗེ་གསུམ་གྱི་ལྷ་ཚོགས་མདུན་གྱི་ནམ་མཁར་སྤྱན་དྲངས་བྱས་པ་རེད་ཡ། After that, that you have to འཁོར་ལོ་དཀར་པོའི་དབུས་སུ་འཁོར་ལོ་སྤྱི་བོ་ལ་པའི་ཐོད་པའི་སྒང་། པགས་པ་གི་འོག་ད་དེ་འདྲ་ཞིག་ལ་བསམ་བློ་གཏོང་དགོས་པ་ཡིན་ཙང་། པའི་འཁོར་ལོ་དཀར་པོའི་དབུས་སུ་ལྷ་ཡར་ལངས་བསྡད་ནས་སྒང་ལས་དོན་ཡོང་མཁན་འདྲ་པོ་མ་བདེ་བ་དེ་འདྲ་ཡོང་གི་རེད། དེ་མི་བདེ་བ་འདུག་ན་དེ་པགས་པ་ཚང་ལ་པའི་འཁོར་ལོ་དཀར་པོ་མེ་ལོང་གི་བཟོ་འདྲ་པོ་དེ་ལ་གཟུགས་བརྙན་ཤར་བའི་བཟོ་འདྲ་པོ། འོ་དེ་འདྲ་པའི་བསམ་བློ་གཏོང་གི་ཡིན་ན་བདེ་པོ་ཡོད་རེད་གསུངས་རེད། སྤྱི་བོ་དང་དཔྲལ་བ་དང་མགྲིན་པ། ལྟེ་བ་ཟེར་ཡ་དེ་ཚོ་ལ་དེ་འདྲ་ཆ་མི་བདེ་བ་འདུག་ན་མེ་ལོང་ནང་ལ་གཟུགས་བརྙན་ཤར་བ་ནང་བཞིན་ཕ་གི་གཟུགས་བརྙན་ཤར་བསྡད་པའི་བཟོ་འདྲ་པོ་བྱུང་ན་འགྲིག་གི་རེད། ད་རྒྱས་པ་བྱས་ནས་སྐྱེ་མཆེད་ལྷ་ལ་སྤྱན་འདྲེན་ཆོག་གི་ཡོད་ཀྱི་རེད། དེ་དུས་ལུགས་སྲོལ་ཡོད་མ་རེད། སྐུ་གསུང་ཐུགས་རྡོ་རྗེ་གསུམ་སྤྱན་དྲངས་ནས་སྤྱི་བོ་ཨོཾ་མགྲིན་པ་ཨཱཿ། ཡང་སྤྱི་བོ་མགྲིན་པ་གནས་གསུམ་གྱི་སྐུ་གསུང་ཐུགས་རྡོ་རྗེ་གསུམ་པོ་དེ་ལ་ཐིམ་དགོས་རེད། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། རྡོ་རྗེ་གསུམ་གྱི་ལྷ་ཚོགས་མདུན་གྱི་ནམ་མཁར་སྤྱན་དྲངས་ཟེར་དེ་རེད་གསུངས་རོགས། ད་ཆུ་ཚོད་གོ་འགྲོ་མེད་འགྲོ། ལ་འདུག་པད་མོ་ནག་འདུག་བས། ད་ཕལ་ཆེར་ཞིག་མེད་འགྲོ། ཆུ་ཚོད་ཁོ་མང་པད་མོ་ལ་ལྟ་རྒྱུ་ཡོད་རེད། རྡོ་རྗེ་གསུམ་གྱི་ལྷ་ཚོགས། རྡོ་རྗེ་གསུམ་དེ་སྐུ་རྡོ་རྗེ་རྣམ་སྣང་རེད། གསུང་རྡོ་རྗེ་འོད་དཔག་མེད་རེད། ཐུགས་རྡོ་རྗེ་མི་བསྐྱོད་པ་རེད། གང་ག་ལོ་ཞལ་གསུམ་ཕྱག་དྲུག་ཤ་སྟག་རེད། ད་སྤྱན་དྲངས་ལུགས་དེ་ཕྱོགས་བཅུ་རང་གི་ཐུགས་ཀའི་ཧཱུྃ་གི་འོད་ཟེར་དེ་པས་ཕྱོགས་བཅུའི་ཞིང་ཁམས་ཚང་མ་ལ་ནམ་མཁའ་ཚང་མ་ལ་པའི་འོད་ཟེར་གྱིས་ཁྱབ་ནས་ཕྱོགས་བཅུ་པའི་ཞིང་ཁམས་གང་ག་ནང་ལ་ཡོད་པའི་སངས་རྒྱས་ཚང་མའི་ཐུགས་ཀའི་པའི་སངས་རྒྱས་ཐམས་ཅད་ཀྱི་སྤྱི་བོ་ནས་ཚུར་རྣམ་སྣང་མགྲིན་པ་དེ་འོད་དཔག་མེད་ཐུགས་ཀ་ནས་མི་བསྐྱོད་པ་བྱས་ནས་རྡོ་རྗེ་གསུམ་གྱི་ལྷ་ཚོགས་པའི་ནམ་མཁའི་ཁམས་གང་བ་སྤྱན་དྲངས་དགོས་རེད། ད་གཅིག་ལ་གཅིག་ཐིམ་གཅིག་ལ་གཅིག་ཐིམ་གཅིག་ལ་ཉུང་རུ་ཉུང་རུ་ཕར་ཐིམ་ཚུར་ཐིམ་བྱས་ནས་ད་གཞལ་ཡས་ཁང་གི་ནང་ལོགས་ལས་དུས་26་བྱེད་དགོས་རེད། ད་གཙོ་བོ་འཇིགས་བྱེད་ཀྱི་མདུན་དེ་གཅིག་བྱས། ཡང་རྡོ་རྗེ་རོ་ལངས་མ་གི་མདུན་དེ་གཅིག་བྱས། གཏི་མུག་གཤིན་རྗེ་གཤེད་ཡབ་ཡུམ་གཉིས་ཀྱི་མདུན་ལ་ཆ་ཚང་རེ་རེ་བྱས། དེ་ག་ནང་བཞིན་ལྷ་རེ་རེ་རྩ་ལས་རེ་རེ་གསུམ་རེ་གསུམ་རེ་གསུམ་རེ་བྱས་ནས་པས། ད་ལྷ་26་ཡོད་རེད་བ་ཡབ་ཡུམ་འོ་འདུག་སེ་བསམ་གཏོང་། ད་འདི་ལ་མཆོད་པ་ཕུལ་དགོས་རེད། ཨོཾ་ཧྲཱིཿ་ཏྲཱིཿ་ཧཱུྃ་ཨོཾ་ཧཱུྃ་ཧཱུྃ་ཕཊ་ཨོཾ་ཨོ་ཀྲི་ཏ་ན་ནི་རུ་ས་དྷ་མ་ག་ག་ག་ཁ་སང་ལབ་ཚར་ཡིན་པ། ཚོགས་ཞིང་གང་ལ་ཡོད་པ། ཨོཾ་ཧྲཱིཿ་ཏྲཱིཿ་ཧཱུྃ་ཟེར་མཆོད་ཡོན་བྱས། ཨོཾ་ཧཱུྃ་ཧཱུྃ་ཕཊ་ཞབས་བསིལ་བྱས། ཨོཾ་ཨོ་ཀྲི་ཏ་ན་ནི་རུ་ས་དྷ་མ་ག་ག་ག་དྲི་ཆབ་བྱས། ཀུ་མཱ་ར་རུ་མི་ཏི་ཛཱ་ཛཱ་བྱས་མེ་ཏོག་བྱས། མཆོད་པ་ཉེར་སྤྱོད་དང་བཅས་པ་རོལ་མོ་དང་བཅས་པ་ཕུལ། བཛྲ་ནིཏྱ་བཛྲ་ཤྲཱ་དྷ་ཨཱཿཧཱུྃ་མཆོད་པ་ཕུལ་ཚར་སོང་ན། འོད་ཟེར་གྱིས་བཀུག་སྟེ་ཐུགས་རྡོ་རྗེ་ལྷ་ཚོགས་དང་ལྷ་རྣམས་ཀྱི་ཐུགས་ཀའི་ཐུགས་རྡོ་རྗེ་ལ་ཐིམ་པར་གྱུར། ཐུགས་རྡོ་རྗེ་སྔོན་ལ་ཐིམ་དགོས་ཡ་དེ་མི་ཚོ་ཡིན་ན་སྐུ་གསུང་ཐུགས་རེད་བ། འདི་ཐུགས་གསུང་སྐུ་རེད། འཇིགས་བྱེད་ད་ག་རེ་འཇིགས་བྱེད་མཆོད་པ་ཕུལ་ནས་དྲི་ཆབ་ད་དེ་རྒྱུ་མཚན་སང་ཉིན་བཤད་ཆོག་ད་ལྟ་དུས་ཚོད་ག་རེ་ལོངས་དུ་ཡོད་འགྲོ་བསམ། ཐུགས་རྡོ་རྗེ་ལྷ་ཚོགས་མི་བསྐྱོད་པའི་ལྷ་ཚོགས་དེ་ལྷ་རང་རང་སོ་སོའི་ཐུགས་ཀ་ནས་འོད་ཟེར་འཕྲོས་མདུན་ལ་གསུམ་གསུམ་ཡོད་ས་ཐུགས་རྡོ་རྗེ་ལྷ་ཚོགས་ཚུར་བཀུག་ནས་རང་གི་ཐུགས་ཀར་ཐུགས་དེ་ད་གིན་བསྒོམས་བཞག་པ་དེ་ལ་ཐིམ། ཡང་འོད་ཟེར་གྱི་སྐུ་དེ་གསུང་རྡོ་རྗེ་ལྷ་ཚོགས་ལྷ་རྣམས་ཀྱི་གསུང་རྡོ་རྗེ་འོད་དཔག་མེད་དེ་ད་གི་མགྲིན་པ་གསུང་རྡོ་རྗེ་དམར་པོ་དེ་ལ་ཐིམ། ཡང་འོད་ཟེར་གྱི་སྐུ་ནི་སྐུ་རྡོ་རྗེ་རྣམ་སྣང་གི་ལྷ་ཚོགས་དེ་སྤྱི་བོ་སྐུ་རྡོ་རྗེ་ལ་ཐིམ། ལྷ་རང་རང་སོ་སོ་གི་གནས་གསུམ་གསུམ་པོ་དེ་རེ་རེ་ཐིམ། ཐེངས་རེ་རེ་ཐིམ་ཡོང་དུས་སྐུ་གསུང་ཐུགས་ཀྱི་རྡོ་རྗེ་གསུམ་གྲོགས་གསུམ་ཟེར་ང་རྒྱལ་བཟུང་དགོས་རེད། ཐུགས་རྡོ་རྗེ་ལྷ་ཚོགས་རྣམས་ལྷ་རྣམས་ཀྱི་ཐུགས་ཀའི་ཐུགས་རྡོ་རྗེ་ལ་ཐིམ་པ་ཨོཾ་སརྦ་ཏ་ཐཱ་ག་ཏ་ཙིཏྟ་བཛྲ་སྭ་བྷཱ་ཝ་ཨི་མ་ཀོ་ཧཾ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཐུགས་རྡོ་རྗེ་བདག་ཉིད་དེ་ངའོ། ད་སངས་རྒྱས་ཐམས་ཅད་ཀྱི་ཐུགས་རྡོ་རྗེ་རང་བཞིན་དེ་ང་རེད་གསུངས་ས་ནི་ང་རྒྱལ་གཅིག་བཟུང་། གསུང་རྡོ་རྗེ་ལྷ་ཚོགས་ཚུར་ཐིམ་ས་དེ་ད་ལྟ་རྡོ་རྗེ་གསུང་ལྷ་ཚོགས་སངས་རྒྱས་ཐམས་ཅད་ཀྱི་སྐུ་ནང་སྤྱན་དྲངས་པ་ཡིན་ཙང་རེ་རེ་དེ་ཡོད་རེད། གསུང་རྡོ་རྗེ་ལྷ་ཚོགས་རྣམས་མགྲིན་པ་གསུང་རྡོ་རྗེ་ད་སངས་རྒྱས་ཐམས་ཅད་ཀྱི་གསུང་རྡོ་རྗེ་རང་བཞིན་དེ་ང་རེད་གསུངས་བསམ་པ་བྱས་ནས་སརྦ་ཏ་ཐཱ་ག་ཏ་ཝཱཀ་བཛྲ་སྭ་བྷཱ་ཝ་ཨི་མ་ཀོ་ཧཾ། ད་ལྟ་ཨ་ན་ཡི་རྣམ་སྣང་ལྷ་ཚོགས་ཚུར་ཐིམ་ཚར་སོང་ནས་སངས་རྒྱས་ཐམས་ཅད་ཀྱི་སྐུ་རྡོ་རྗེ་ལྷ་ཚོགས་དེ་ང་ལ་གྱུར་སོང་བསམ་པ་བྱས་ནས་སརྦ་ཏ་ཐཱ་ག་ཏ་ཀཱ་ཡ་བཛྲ་སྭ་བྷཱ་ཝ་ཨི་མ་ཀོ་ཧཾ། ད་ཧ་གོ་འདུག་འདི་སོང་། ལ་འདྲེས། ད་སྔགས་དོན་བརྗོད་ཡག་དང་ཐུགས་རྡོ་རྗེ་སྔོན་ལ་ཐིམ་ཡག་རྒྱུ་མཚན། ད་སང་ཉིན་བཤད་མ་རེད། ཁོ་སྐད་ཅིག་རྒྱབ་ཚར་དུས་རེད་མི་ཡོང་། ད་འདི་གཟའ་སྤེན་པའི་ཉིན་གུང་གསུང་རོགས། གཟའ་སྤེན་པའི་ཉིན་གུང་དགོང་དག་ཆུ་ཚོད་3་གི་ཐོག་ལ། ཆུ་ཚོད་3་བཅས། གཟའ་ཉི་མའི་ཉིན་གུང་དེ་ཡང་དགོང་དག་ཆུ་ཚོད་3་བཅས། རེད་པས། ལ་རེད། དགོང་དག་རེད་ཆུ། དགོང་དག་རེད། རེད་པ། བྱས། ཁས་ལེན། ཁས་ལེན་དེ་འདི་ཡིན་མི་འདྲ། ག་རེ་ཁས་ལེན་རེད། འདི། བདེ་མཆོག་ལུས་དཀྱིལ། བདེ་མཆོག་ལུས་དཀྱིལ་དང་དྲིལ་བུ་ལྷ་ལྔ་གཉིས་ཡོད་རེད། དྲིལ་བུ་ལྷ་ལྔ་ལ་ཁས་ལེན་ཟེར་མཁན་ཡོད་མ་རེད། ལུས་དཀྱིལ་ལ། ལུས་དཀྱིལ་ལ་འདོན་ཐུབ་ན་ནི། བདག་བསྐྱེད་རེད་དེ་མ་ཐུབ་ན་དག་པ་གསུང་འདོན་ཨ་ཐུབ་ལྟོས། དབང་ཞུ་ནས། འདི་ནི་བདག་བསྐྱེད་བསྡུས་པ་ཟེར་བྱ་བདག་བསྐྱེད་བསྡུས་པ་ཡོད་མ་རེད་བ། དག་པ་གསུང་རེད་སྐུ་ཞབས་གསུང་རོགས། ཁྲིད་བཀའ་ཁྲིད་ལ་དག་རོགས། བཀའ་ཁྲིད། དབང་ལ། དབང་ལ་དག་པ་གསུང་འདོན་དགོས་ཀྱི་མ་ནི་མ་འདོན་ན་དབང་ཞུ་ནས་ག་རེ་བྱེད། རྒྱས་པ་འདོན་ཐུབ་ན་ཡང་ཐག་ཆོད་རེད། བདག་བསྐྱེད་རྒྱས་འབྲིང་ཡོད་རེད། ཡོད་རེད་དེ་མ་ཐུབ་ན་དག་པ་གསུང་འདོན། Master, the Gandharva tradition. ལུས་དཀྱིལ་དྲིལ་བུ་ལྷ་ལྔ་མ་རེད། དྲིལ་བུ་ལྷ་ལྔ་ཞུ་ཚར་ནས་ལུས་དཀྱིལ་རེད། No, no, sir. And དྲིལ་བུ་ལྷ་ལྔ་འདི་རེད་ད། ད་འདི། གཟའ་སྤེན་པའི་ཉིན་གུང་དྲིལ་བུ་ལྷ་ལྔ་ཡིན་པ་འདྲ། ལ་རེད། སྟ་གོན་དང་མཉམ་འདུས་སུ་ཡིན་སོང་། ཨ་ནི། གཟའ། ཉི་མ་ཉིན་གུང་དེ་ལུས་དཀྱིལ་རེད། ད་དྲིལ་བུ་ལྷ་ལྔ་ལ་སྐད་ཆ་ཡོད་མ་རེད། ལུས་དཀྱིལ་ཉིན་གུང་ལུས་དཀྱིལ་ཞུ་གི་ཡིན་ན། ཨ་ནི་བདག་བསྐྱེད་འདོན་ཐུབ་ན་ཨང་ཀི་དང་པོ་རེད། མ་འདོན་ནས་དག་པ་གསུང་གི་ནས་ཞུ་འདོན་ཨ་ཐུབ་ལྟ་རྒྱུ་རེད། ད་ལས་རུང་ལུས་དཀྱིལ་གྱི་ཁྲིད་བཤད་གི་རེད། ཁྲིད་ཞུ་གི་ཡིན་ན་ལས་རུང་གཅིག་གཏོང་རྒྱུ་ཁས་ལེན་དགོས་རེད། ད་རིང་ནང་བཞིན་རེད། ལྷ་13་ལས་རུང་ཁས་ལེན་བྱ་ཡོད་རེད་ད་རིང་། ཁས་ལེན་ནས་མཐུན་རྐྱེན་འཛོམས་མེད་འདྲ་པོ་ཅིག་གིས་ཁ་རི་ཁ་ཐུག་གཏོང་མ་ཐུབ་ཕར་འགྱངས་ཕར་འགྱངས། ད་རྒྱུ་མ་ཡག་པོ་ཅིག་གཏོང་དགོས་བསམ་གི་བསམ་གི་ལ་ལས་རུང་གཏོང་རྒྱུ་མ་རག་ཤི་སོང་ནི་སྐྱོན་ཡོད་མ་རེད། ཡང་བར་དུ་གཅིག་ལ་ཨ་བ་ད་ག་ཡོང་མི་འདུག་དེ་ཅག་ཅིག་ཡོང་མི་འདུག་བསམ་ད་གཡུག་ཤོག་བསམ་པ་རེ་བ་དྲན་ན་ནི་འགྲིག་ཡ་མ་རེད། ཁས་ལེན་བཅག་པ་རེད། ཨོ་ཡ། ལུས་དཀྱིལ་དབང་ལ་དག་པ་གསུང་གི་རྣལ་འབྱོར། ཁྲིད་ཞུ་ན་ལས་རུང་ཁས་ལེན་འོ་དེར་ད་མདོར་བསྡུས་ནས། དག་པ་གསུང་གི་རྣལ་འབྱོར་འདོན་ཡ་མང་པོ་ཡོད་མ་རེད་གསུངས་རོགས། ཨོ་ཡ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ཀུན་ལ་ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་ཡི། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས།